ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཤེས་ཡོན་ནི་མིའི་མི་ཚེ་ནང་ལོགས་ལ་ཡང་གལ་འགངས་ཆེ་ཤོས་ཤིག་ཆགས་ཀྱི་ཡོད་པ་མ་ཟད། རྒྱལ་སྤྱིའི་ཁྱོན་ཡོངས་སུ་ལོ་དང་དུས་ཚོད་ལ་གཞིགས་པའི་ཤེས་ཡོན་སློབ་གཞི་རྩ་འཛིན་དང་སློབ་གསོ་གནང་ཕྱོགས། ད་ག་ནང་བཞིན་སློབ་མའི་སེམས་ཁམས་ལ་གཞིགས་པའི་དགེ་རྒན་དང་ཕ་མ་རྣམ་པའི་འགན་འཁྲི་བྱེད་ཕྱོགས་ཐོག་ལ་འགྱུར་བ་ཆེན་པོ་ཞིག་འགྲོ་བཞིན་ཡོད་པ་རེད། ལྷག་པར་དུ་ང་རང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ལ་མཚོན་པ་ཡིན་ན། ཐོག་མར་མ་སུ་རི་ལ་སློབ་གྲྭ་གསར་འཛུགས་གནང་པ་ནས་བཟུང་ད་ལྟའི་ཆ་ལ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ལ། གཞི་རྩའི་སྔོན་འགྲོ་དང་སྒེར་གྱི་སློབ་གྲྭ་ཁག་ཕུད་པའི་སློབ་གྲྭ་73ཙམ་གྱི་ནང་ལོགས་ལ་སློབ་མ་20000ཙམ་ལ་ཤེས་ཡོན་སློབ་ཁྲིད་གནང་བཞིན་པ་རེད། ཡིན་པ་ཡིན་ནའི། སློབ་མའི་ཤེས་ཡོན་གྱི་ཐོག་ལ་འཛིན་སྐྱོང་གི་ཐོག་ནས་མཐུན་རྐྱེན་སྦྱར་སྟངས། ལྷག་པར་དུ་དགེ་རྒན་དང་ཕ་མ་རྣམ་པའི་གི་སློབ་གསོ་སྐྱོན་སྟངས། ད་ག་ནང་བཞིན་སློབ་གཞི་ཁག་གཏན་འབེབས་བྱེད་སྟངས་དང་སློབ་གསོ་གནང་ཕྱོགས་སོགས་ཀྱི་ཐད་ལ་བསམ་ཚུལ་མི་ཉུང་བ་ཞིག་བྱུང་བཞིན་ཡོད་པ་རེད། དེ་རིང་ང་ཚོའི་ལས་རིམ་འདིའི་ཐོག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་འགན་འཛིན་རྒྱལ་ཚེ་བསམ་གྲུབ་ལགས་དང་། ཤེས་ཡོན་སློབ་སྟོན་པ་རྒྱལ་མཚན་ལགས་གཉིས་དང་ལྷན་དུ། གོང་གི་གནད་དོན་དེ་དག་དང་འབྲེལ་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་གྱི་གནས་བབ་སྐོར་ལ་ཡང་འདུག་སེ་གླེང་མོལ་ཞུ་གི་ཡིན། ཐོག་མ་དེ་ལ་རྣམ་པ་གཉིས་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ངས་ད་ལྟ་དྲི་བ་ཐོག་མ་དེ་འདི་ཆགས་བསྡད་ཀྱི་ཡོད། རྣམ་པ་གཉིས་ཡིན་ན་ཐོག་མ་ད་སློབ་གྲྭ་ནང་ལོགས་ལ་ཡང་འདུག་སློབ་མའི་གི་ཤེས་ཡོན་དང་འབྲེལ་བ་ཐད་ཀར་དགེ་རྒན་གྱི་ཕྱག་ལས་གནང་ཡོད་རེད། ཕྱིས་སུ་འདུག་སྒྲིག་འཛུགས་ནང་ལོགས་ལ་ཡང་ཤེས་ཡོན་ཁོ་རང་ཐོག་ལ་འདུག་ཕྱག་ལས་མང་པོ་ཞིག་གནང་ཡོད་རེད། དེ་འདྲའི་བརྒྱུད་རིམ་མང་པོ་ཅིག་གི་ཉམས་མྱོང་དང་དེ་འདྲའི་ཆ་ནས་ད་ད་ལྟ་ང་ཚོའི་གི་བཙན་བྱོལ་བོད་མིའི་ཤེས་ཡོན་གཞི་རིམ་གྱི་ཤེས་ཡོན་གྱི་གནས་བབ་འདི་ལ་ཡང་ཅིག་ཚད་འདྲ་བོ་ཅིག་འཛིན་པ་ཡིན་ན་ཚད་གཞི་འདྲ་བོ་ཅིག་ག་འདྲས་ཅིག་ལ་གཟིགས་ཀྱི་ཡོད་ན། ཐོག་མ་རྒན་ལགས་གསུངས། སྤྱིར་བཏང་ད་ལྟ་བཙན་བྱོལ་བོད་མིའི་ཤེས་ཡོན་གྱི་གནས་བབ་དེ་དེ་འདྲ་ཞིག་རེད་ཟེར་ད་ང་ཚོས་ཞིབ་འཇུག་བྱས་ནས་སྙན་ཐོ་བཏོན་པ་ད་གལ་ཡོད་མ་རེད། ཡིན་ནའི་ད་ད་ལྟ་ང་ཚོ་བཙན་བྱོལ་བོད་མིའི་གི་ད་ད་ལྟ་ཤེས་ཡོན་གྱི་གནས་ཚད་ག་འདྲ་ཡོད་མེད། གནས་བབ་དེ་ག་འདྲ་ཆགས་ཡོད་མེད་ད་ལྟ་དུ་བར་ད་ང་ཚོ་རྒྱལ་ཡོངས་འཛིན་གྲྭ་10པ་རེད་12ད་རྒྱུགས་སྤྲོད་འདྲ་བོ་ཅིག་ཚད་འཛིན་པ་ཡིན་ན་ད་ལོ་རེ་ལོ་རེ་དེ་ཡར་རྒྱས་འགྲོ་དགོས་པའི་རྣམ་པ་འདྲ་བོ་ཅིག་གསལ་ཡོད་བསྡད་དགོས་རེད་ཟེར་ཞུ་ཡ་ཡིན། འདིའི་ནང་ནས་ད་ཤེས་ལས་ཁུངས་ཀྱིས་ལོ་རྟག་པར་རེ་བཞིན་བོད་ཡིག་འབྲི་རྩོམ་འགྲན་བསྡུར་རེད། ད་ག་ནང་བཞིན་ད་ཡིག་གཟུགས་འགྲན་བསྡུར་རེད། མང་པོ་བྱེད་བསྡད་དགོས་རེད། དེ་ཚོའི་བརྒྱུད་ནས་བལྟས་པ་ཡིན་ན་ད་ལོ་རེ་རེ་རེ་དེ་ཡར་རྒྱས་ཀྱི་རྣམ་པ་ཡོད་པ་དེ་གསལ་བོ་རེད་ཤག་ཞུ་ཡ་ཡིན། ཡིན་ནའི་ད་ཕྱོགས་གཞུང་ནས་ལྟ་དུས་སྐབས་ལ་ཚང་མས་ཅིག་དོགས་པ་ཁེངས་བསྡད་པ་ཅིག་དང་འགྲིག་འདུག་བསམ་བསམ་ཅིག་ཤེས་ཡོན་གྱི་ལས་དོན་ཐོག་ལ་ཡོང་ཡ་ཡོད་མ་རེད། ད་དུང་ཡིན་ནའི་བྱེད་རྒྱུ་ལས་བྱེད་རྒྱུ་བསྡད་པ་དེ་མང་ང་ཅིག་ཆགས་བསྡད་དགོས་རེད་ཞུ་ཡ་དེ། ཡིན་ནའི་ད་ཁྱོན་ཡོངས་ཀྱི་སྔོན་མ་ང་རང་སློབ་གྲྭའི་སྐབས་དགེ་རྒན་བྱས་པའི་གནས་སྟངས་རེད། ད་ལྟའི་ད་དུ་ཤེས་ཡོན་ཐོག་ལས་ཀ་བྱེད་བསྡད་པའི་གནས་སྟངས་དུ་ལྟ་དུས་སྐབས་ལ་ཡིན་ན། སློབ་གྲྭ་ཁག་གི་ད་སློབ་ཁྲིད་གནང་མཁན་གྱི་དགེ་རྒན་གྱི་གནས་ཚད་ཡིན་ན་ཕལ་ཆེར་ད་དགེ་རྒན་འོས་སྦྱོང་མེད་པ་ཕལ་ཆེར་ཅིག་ཡོད་རེད་བསམ་བསམ་དྲན་གྱི་མི་འདུག་གཅིག་རེད། གཉིས་པ་རེད། ད་ཀློག་དེབ་རེད། ཨ་ནི་ད་ག་ནང་བཞིན་དཔེ་མཛོད་རེད། ད་ཕྱི་ནང་གི་མཐུན་རྐྱེན་བསྡུར་བ་ཡིན་ན་ད་སྔོན་མ་ལས་ད་ལྡབ་ཀྱིས་ཡག་པ་ཅིག་དང་མཐུན་རྐྱེན་འཛོམས་པ་ཅིག་ཆགས་ཡོད་རེད། དེ་འདྲ་ཅིག་ད་མཐོང་བསྡད་འདུག་ཞུ་ཡ་ཡིན། རྒྱལ་མཚན་ལགས་དེའི་བརྒྱུད་ནས་ཉམས་མྱོང་དང་འབྲེལ་ནས། ལགས་སོ། ད་སྤྱི་ཡོངས་ད་ལྟ་རྒན་ལགས་ཞུས་པ་ནང་བཞིན་ད་ལྟ་ཅིག་ག་ལབ་དགོས་རེད། ད་ལོ་50གི་སྔོན་གྱི་ད་ད་ལྟ་གནས་སྟངས་དང་ད་ལྟ་འདྲ་བོ་བསྡུར་བ་ན་ད་ས་དང་གནམ་གྱི་ཁྱད་པར་ཤོར་བསྡད་ཡོད་རེད་བ། ད་ཡིན་པ་ནས་ཀྱི་ང་རང་སྒེར་གྱི་བསམ་ཚུལ་འདྲ་བོ་ཞུས་པ་ན། སྤྱི་བཏང་ནས་ད་ལྟ་ཅིག་ད་སྤྱི་ཡོངས་ཀྱི་ཤེས་ཡོན་གྱི་བཤད་དུས། ང་ཚོ་ཤེས་ཡོན་གྱི་ངོས་འཛིན་དང་ད་ནང་བཞིན་ད་ཤེས་ཡོན་སྤྲོད་དགོས་དམིགས་ཡུལ་ལབ་ཡ་ཅིག་ཡོད་རེད་བ། ད་དེའི་ཐོག་ལ་སྔོན་མ་ཙམ་ཞིག་ད་ལྟ་འགྱུར་བ་ཤུགས་ཆེན་པོ་ཕྱིན་ཡོད་རེད་བ། ཡིན་པ་ནས་ད་ང་རང་གི་ཚོར་བ་ག་རེ་འདུག་ལབ་པ་ཡིན་ན། ད་དུང་གི་འདི་ནང་ལོགས་ལ་ཅིག་ཆ་ཤས་ཅིག་ཚང་གི་མི་འདུག་བསམ་པའི་གི་ཚོར་བ་ཤུགས་ཆེན་པོ་ཅིག་ཡོད་རེད་བ། དཔེར་ན་ཆ་བཞག་པ་ཡིན་ན། ད་ཅིག་འབྲི་ཀློག་ཙམ་ཅིག་འབྲི་ཀློག་དང་ཨང་རྩིས་བྲིས་ཐུབ་བྲིས་བཤད་ཐུབ་ཙམ་གྱིས་འགྲིག་གི་མི་འདུག་ལབ་ན་ད་སྔོན་མ་ནས་བཤད་ཤེས་པ་རེད་བ། ད་དེ་ག་ནས་ང་ཚོའི་བོད་པའི་གི་བཟང་སྤྱོད་གལ་ཆེན་པོ་རེད་ཤག་བྱས་ཙང་བཟང་སྤྱོད་ལབ་ཡ་དེ་ང་ཚོའི་སློབ་གྲྭའི་ནང་ལོགས་ལ་ད་ག་འདྲས་བསླབ་དགོས་ནས་བསླབ་དགོས་འདུག་ཟེར་བ། ད་འདི་ཆ་ཤས་དེ་སླེབས་བསྡད་ཡོད་རེད། ད་ཆ་ཤས་འདི་གཉིས་སླེབས་པ་འདི་གི་ད་ལྟ་ད་མང་པོ་ཅིག་གིས་ཚང་མ་འདྲ་བོ་ཅིག་ངོས་འཛིན་འདྲ་བོ་བྱེད་ཀྱི་འདུག་བ། ད་ནི་ཆ་ཤས་གསུམ་པ་ཅིག་འདུག་རེད་བ། ད་འདི་དཔེ་གལ་ཆེན་པོ་རེད་ཤག་ད་ང་ཚོ་གི་འདི་དབྱིན་ཇིའི་ཐོག་ལ་ཐ་སྙད་ཅིག་ལབ་བདེ་བོ་རེད་འདུག་དེ་ནི་དེ་བོད་སྐད་ཐོག་ལ་ཐ་སྙད་དེ་ད་ལྟ་ང་རྙེད་མ་སོང་རེད་བ། བྱས་ཙང་ད་ང་ཚོ་གི་ཕྲུ་གུ་གི་ད་ལྟ་ཨེ་ཀ་ཌེ་མིག་རེད་བ། ཅིག་ད་འབྲི་ཀློག་དང་ད་ནང་བཞིན་སློབ་གྲྭའི་ནང་ད་ཡིག་ཚད་བཏང་ད་འདི་གའི་ཆ་ཤས་གཅིག་རེད་བ། ཤེས་ཡོན་གྱི། ད་གཉིས་པ་དེ་ང་ཚོའི་སྤྱོད་པ་ལ་རེད་བ། སྤྱོད་པ་ལ་དབྱེ་བ་ཕྱེ་ན་གཉིས་ཆགས་ཀྱི་འདུག་རེད་བ། བཟང་སྤྱོད་དེ། བཟང་སྤྱོད་དེ་གཅིག་བྱས། ད་དེ་ནས་གཉིས་པ་དེ་ལ་ང་ཚོས་དབྱིན་ཇིའི་ཐོག་ནས་འདི་ལབ་ཡ་ཞིག་འདུག Performance character ལབ་ཡ་ཅིག་གཅིག moral character བྱས། གཅིག performance character། དེ་moral character དེ་གལ་ཆེན་པོ་ཡིན་པ་དེ་རྩ་བ་ནས་ད་བརྗོད་མ་དགོས་རེད། ཡིན་པ་རེད་བ། ད་ཡིན་ནའི performance character ལབ་ཡ་དེ་ད་ལྟ་ང་ཚོས་ཀྱི་དེ་ག་ཙམ་གྱི་དོ་སྣང་བྱེད་ཀྱི་མེད་པ་འདྲ་བོ་ཅིག་ཡིན་པ་ནི་དེ་ག་གམ་གལ་ཆེན་པོ་རེད་ལབ་པ་ན། ཧ་ལམ་ཕ་གི་academic ལས་གལ་ཆེ་བ་མེད་པ་ནས་ཆུང་བ་ཅིག་མ་རེད་ཤག་བྱས་ཙང་དེ་འདི་ནང་ལོགས་ག་རེ་ཚུད་ཀྱི་འདུག་ལབ་པ་ན། དཔེར་ན་ཆ་བཞག་པ་ན་ད་དབྱིན་ཇི་ཐོག་ནས་confidence། ཕྲུ་གུ་ལ་གདེང་ཚོད་སླེབས་བཅུག་ཡས། Curiosity། ཕྲུ་གུ་ལ་ཅིག་གསར་པ་སྦྱང་གི་འདོད་པ་སླེབས་ཀྱི་ད་ཅིག་འདི་བསམ་བཏང་ན་བླུག་ཡས། ད་ནང་བཞིན་perseverance ལབ་ཡ་དེ་འདྲ་རོ། ཕྲུ་གུ་དེ་ཅིག་དཀའ་ངལ་ཅིག་འཕྲད་པ་ན་མུ་མཐུད་ནས་གདོང་ལེན་བྱེད་ཐུབ་མཁན་བཟོ་ཐུབ་ཡས། བྱས་ཙང་ད་འདི་performance character ལབ་ཡ་དེ་བཟང་སྤྱོད་དང་འབྲེལ་བ་ཆགས་ཀྱི་ཡོད་མ་རེད། འདི་ག་ཚང་མ་བཟང་སྤྱོད་དང་འབྲེལ་བ་ཡོད་མ་རེད་དེ། ཕྲུ་གུ་གཅིག་རྗེས་མ་མི་ཚེ་ནང་ཧྲ་ཏག་ཏག་ཆགས་ཡ་དེ་ལ་ད་འདི་དཔེ་གལ་ཆེན་པོ་རེད་ཤག performance character ལབ་ཡ་དེ། ད་ངས་བོད་པའི་ཐོག་ནས་ཐ་སྙད་རོབ་ཅིག་བསྒྱུར་ཡོད་རེད་བ། ལས་དོན་དང་འབྲེལ་བའི་གཤིས་སྤྱོད་ལབ་ནས། གཅིག་ལ་བཟང་སྤྱོད་བྱས། གཅིག་ལ་ལས་དོན་དང་འབྲེལ་བའི་གི་གཤིས་སྤྱོད་ལབ་ནས། ཙི་ད་འདི་ང་ཚོ་གི་ཤེས་ཡོན་གྱི་ཆ་ཤས་ནང་ལ་ངེས་པར་དུ་བླུག་དགོས་འདུག་བསམ་གྱི་འདུག་འདི་འདྲ་རོ་ཅིག་ལགས། ལགས་སོ། ད་ལྟ་རྒྱལ་མཚན་ལགས་ཀྱི་གོང་ལ་ད་ལྟ་ཅིག་ཁྱོན་ཡོངས་ནས་ང་རང་ཚོའི་གཞི་རིམ་གྱི་ཤེས་ཡོན་ནང་ལོགས་ལ་ཅིག་ད་ལྟ་སྐྱོན་ཆ་གཉིས་ཅིག་གསུངས་སོང་། ད་ལྟ་དེ་ནང་བཞིན་གྱི་ད་ལྟ་རྒྱལ་མཚན་ལགས་ཡིན་པ་ཡིན་ན་ཅིག་སྔོན་མ་ཐོག་མར་སློབ་གྲྭ་ནང་ལོགས་ལ་ཡ་འདུག་དགེ་རྒན་གནང་བའི་ཉམས་མྱོང་རེད། ཕྱིས་སུ་ཕར་ཕྱི་རྒྱལ་ལ་ཕར་ཡུ་རོབ་དང་ཨ་རི་ནང་ལོགས་ལ་ཡ་དམིགས་སུ་བཀར་ནས་ཤེས་ཡོན་སློབ་གསོའི་ཁོ་རའི་ཐོག་ལ་འདུག་ད་སློབ་སྦྱོང་མང་པོ་ཞིག་རྒྱུན་རིང་པོ་ཞིག་གནང་ཡོད་རེད་བ། དེ་འདྲ་ཡིན་དུས་ཅིག་ད་ལྟ་ཕར་ཕྱོགས་ཀྱི་ཕྱིའི་རྒྱལ་ཁབ་ཀྱི་ཤེས་ཡོན་སློབ་གསོ་ལ་ཅིག་གཟིགས་པ་བྱས་ར། ད་ག་ནང་བཞིན་ང་རང་ཚོའི་གི་འདི་ཤེས་ཡོན་སློབ་གསོ་འདི་གས་ལ་གཟིགས་དུས་ཙམ་ལ་ང་ཚོའི་ཤེས་ཡོན་སློབ་གསོ་འདི་ནང་ལོགས་ལ་ད་ཅིག་ཞན་ཆ་དང་མ་སོང་ནས་སྐྱོན་འདྲ་བོ་ཅིག་ག་ཚོད་ཙམ་གཟིགས་ཀྱི་ཡོད་ན་ཁྱེད་རང་ངོས་ནས། ལགས། ད་སྐྱོན་ག་ལབ་དགོས་རེད། ད་ཅིག་ཁ་ཤས་ཅིག་ཞུས་པ་ན་གལ་ཆེན་པོ་ཁ་ཤས་ཞུས་པ་ན་ད་ངས་ཅིག་ག་རེ་མཐོང་ཁྱད་པར་ག་རེ་མཐོང་གི་འདུག་ལབ་པ་ཡིན་ན། དཔེར་ཆ་བཞག་པ་ན་ད་ངས་འཛིན་སྐྱོང་སྐོར་ལ་ཞུས་པ་ན་ད་སློབ་གྲྭའི་གི་ཕྲུ་གུ་གི་ཤེས་ཡོན་ལ་ད་གལ་ཆེ་ཤོས་ད་ཅིག་འབྲེལ་བ་ཡོད་རྒྱུ་མི་སྣ་དང་གསུམ་ཆགས་ཀྱི་ཡོད་རེད། གཅིག་འགན་འཛིན་དེ་ག་ཆགས་ཀྱི་ཡོད་རེད། གཅིག་ཕ་མ་ཆགས་ཀྱི་ཡོད་རེད། གཅིག་དགེ་རྒན་ཆགས་ཀྱི་ཡོད་རེད། ད་དེ་གའི་གསུམ་གྱིས་ད་ཕྲུ་གུའི་ཤེས་ཡོན་དེ་ག་པར་སྐྱེལ་མ་སྐྱེལ་ལབ་དེ་ཅིག་ཁོང་ཚོ་གསུམ་གྱི་ལག་པར་ཤུགས་ཆེན་པོ་ཡོད་རེད་བ། བྱས་ཙང་ད་ངས་ད་འཛིན་སྐྱོང་འདྲ་བོ་ཅིག་ཐོག་ལ་ཞུས་པ་ན་ད་འཛིན་སྐྱོང་དམིགས་བསལ་ང་ཚོ་གི་སློབ་གྲྭ་ཁག་སློབ་སྤྱི་དང་དེ་གའི་ཡིན་པ་ཡིན་ན། ད་ལྟ་ང་ཚོ་འདུག་བལྟས་ཡོང་དུས་སློབ་སྤྱི་མང་པོ་ཅིག་གིས་ད་ག་ལབ་དགོས་རེད། ཅིག་ད་ནི་ངས་ད་ཕྱག་ལས་གནང་གི་ཡོད་མ་རེད་ཞུ་གི་མེད་ད། ཡིན་པ་ནས་ཀྱི་ཤེས་ཡོན་གྱི་ཐོག་ལ་སྣེ་ཁྲིད་ཡས་ཅིག་ཡོད་རེད་བ། འཛིན་སྐྱོང་གི་ཐོག་ལ་ད་ཚང་མ་ད་མང་ཆེ་འགྲིག་ཐག་ཆོད་འདུག་རེད་བ། ད་སློབ་གྲྭའི་སྒྲིག་འཛུགས་ལྟ་ཡ་དང་སློབ་གྲྭའི་ནང་མཐུན་རྐྱེན་དེ་གའི་འདང་གི་འདུག་མི་འདུག་ལྟ་ཡ་དང་དེ་གའི་ཐོག་ལ་ད་ཚང་མ་ཡག་ཐག་ཆོད་ཡོད་རེད་ད་མང་པོ་ཅིག་ཡིན་པ་ནས་ཀྱི་ཤེས་ཡོན་གྱི་ཐོག་ལ་དགེ་རྒན་དེ་གའི་སྣེ་ཁྲིད་ཐུབ་ཡས་ཅིག་ཡོད་རེད་བ། སློབ་ཁྲིད་ཐབས་ལམ་ཐོག་ལ་ད་དགེ་རྒན་དེ་ག་ལ་སྣེ་ཁྲིད་ཐུབ་ཡས་ཅིག་ད་དེ་འདྲའི་གི་ཅིག་ག་ལབ་དགོས་རེད། ག་ལབ་དགོས་རེད། ད་ཅིག་ཞན་ཆ་དེ་ངས་ཤུགས་ཆེན་པོ་ཞིག་མཐོང་གི་འདུག་རེད་བ། ད་དེ་འགྱུར་བ་མ་ཐེབས་པ་ཡིན་ན་ཨ་ནི་སློབ་ཁྲིད་ཐབས་ལམ་གྱི་སྤུས་ཚད་ཅིག་ཡོད་རེད་བ། འོ་འདི་ཡག་པོ་ཆགས་ཡ་དེ་དཔེ་དཀའ་ལས་ཁག་པོ་རེད་བསམ་གྱི་འདུག་རེད་བ། ད་དེ་ནས་གཉིས་པ་ཅིག་ཞུས་ན་དུས་ཚོད་ཡིན་ན་ངས་གཉིས་པ་དེ་ཞུ། གཉིས་པ་དེ་ངས་ཀྱི་ད་འདི་བསམ་གྱི་འདུག་ག་རེ་ཟེར། ཕ་མས་ཀྱི་ཕྲུ་གུ་འགན་འཁྱེར་ཡས་ཅིག་ཡོད་རེད་བ། དམིགས་བསལ་ང་ཚོ་བོད་པའི་ནང་འཐུས་ཤོར་ཆེ་ཤོས་ཅིག་ག་པར་འགྲོ་གི་འདུག་ལབ་པ་ན། ཕྲུ་གུ་ཆུང་ཆུང་སྐབས་དུ་ལོ་1་2་3་4་5་6་7་ད་ལོ་10་ཡན་འདབ་ལ་འགྲིག་འདུག་དེ་བར་འདི་ལ་ད་ཕྲུ་གུ་གི་ག་ལབ་དགོས་རེད། ཅིག་འཚར་ལོངས་ཆེད་དུ་ཕ་མས་འགན་འཁྱེར་དེ་མ་ཤེས་པའི་དབང་གིས་རེད་བ། ཨ་ནི་ཅིག་འཐུས་ཤོར་འགྲོ་ཡས། དེ་འཐུས་ཤོར་དེ་དཔེ་འཐུས་ཤོར་ཆེན་པོ་རེད་ཤག་རེད་བ། ད་ཚན་རིག་གི་ཞིབ་འཇུག་མང་པོ་ཅིག་གི་ཐོག་ནས་ག་རེ་བཤད་ཀྱི་འདུག་ལབ་པ་ན། དེ་འཐུས་ཤོར་དེ་བཏང་བ་ཡིན་ན་དེ་གྱོང་དེ་མི་ཚེ་གང་ཚང་རག་ཡ་གི་ཉེན་ཁ་ཡོད་བ། ཚེ་འདི་འདྲའི་གི་ཐོག་ནས་འདི་གའི་ད་ང་ཚོས་ཅིག་ཡར་རྒྱས་བཏང་ཡ་གི་གཞི་འདྲ་བོ་ཆགས་འདུག་བསམ་གྱི་འདུག་ལགས། ལགས་སོ། ད་ལྟ་རྒྱལ་མཚན་ལགས་ཀྱིས་གོང་ལ་ཡ་ཁྱུག་ཅིག་གསུངས་སོང་། སྤྱིར་བཏང་སློབ་གྲྭའི་གི་འཛིན་སྐྱོང་དང་འབྲེལ་བ་ཡོད་ཕྱིན། ངས་རྒན་ལགས་ལ་ད་ལྟ་འདི་ཅིག་བཀའ་འདྲི་ཞུ་གི་ཡིན། སྐབས་གོང་མའི་གི་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་ཤེས་ཡོན་ཚོགས་ཆུང་གི་སྙན་ཐོའི་ནང་ལོགས་ལ་རོབ་ཙམ་འཁོད་ཡོད་རེད། སློབ་གྲྭ་ཁག་ནང་ལོགས་ལ་ཡ་དགེ་རྒན་ཚད་ལྡན་མེད་པ་གི་གནད་དོན་ཁ་ཤས་ཤིག་འཁོད་ཡོད་རེད། དེ་ཚོ་ལ་ཅིག་ཕར་གཟིགས་བྱས་ནས་ད་ལྟ་བར་དུ་ད་ཅིག་འཛིན་སྐྱོང་གི་ངོས་ནས་དགེ་རྒན་གྱི་གནས་ཚད་ཡར་རྒྱས་འགྲོ་ཡ་རེད། དེ་འདྲའི་ཐོག་ལ་ཕྱག་ལས་ག་རེ་འདྲ་ཞིག་གནང་ཡོད་ནོ། ད་གལ་ཆེ་ཤོས་འདི་ཆགས་སྡོད་ཀྱི་འདུག་ད་ལྟ་ཤེས་རིག་གི་ལས་དོན་གལ་ཆེ་ཤོས་ད་རྒྱལ་མཚན་ལགས་གསུངས་པ་ནང་བཞིན་སློབ་གྲྭ་ཁག་གི་སློབ་སྤྱི་དེ་ཚོ་སློབ་གྲྭའི་འཛིན་སྐྱོང་ཙམ་མ་ཡིན་པར་ད་ཤེས་ཡོན་གྱི་ཐོག་ནས་སྣེ་ཁྲིད་ཐུབ་ཡ་གི་ཐུག་པའི་ད་གལ་ཆེ་པོ་ཆེ། ད་དེ་ཤེས་རིག་ལས་ཁུངས་ཀྱིས་ན་མཐོང་ཐུབ་ཀྱི་ཡོད་རེད། དེ་མཐོང་བ་ནང་བཞིན་ཅིག་ད་ཤེས་རིག་ལས་ཁུངས་ཀྱིས་ད་ཉེ་སྔོན་ལབ་ལི་གཙུག་ལག་སློབ་གཉེར་ཁང་ལ་ད་ང་ཚོས་ད་འདི་ཐོག་ལ་ཟབ་སྦྱོང་ཅིག་ཕུལ་ཡོད་རེད། དེ་ཟབ་སྦྱོང་ཕུལ་ཡ་དེ་གཙོ་བོ་གཅིག་ད་དགེ་རྒན་འདི་གི་ད་སློབ་གྲྭའི་འཛིན་སྐྱོང་བྱེད་མཁན་རྒན་ལགས་འདི་ཚོ་གི་དེ་ག་ལབ་དགོས་རེད། སློབ་གྲྭའི་འཛིན་སྐྱོང་ཙམ་མ་ཡིན་པ་ཅིག་ཤེས་ཡོན་ཐོག་ལ་སྣེ་ཁྲིད་བྱེད་སྟངས་སྐོར་ལ་ད་གཙོ་བོ་ཅིག་ཕུལ་ཡོད་རེད་བསམ་དྲན་འདུག་འདིའི་ཐོག་ནས་ད་ལྟེ་བ་ངས་ད་གལ་ཆེ་ཤོས་ཅིག་འདི་ཆགས་ཀྱི་འདུག་ད་ལྟ་ཁྱེད་རང་ཞུས་པ་ནང་བཞིན་ད་དགེ་རྒན་སློབ་གྲྭ་ཁག་ཚད་ལྡན་དགོས་ཡ་ད་གལ་ཆེ་པོ་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་དགེ་རྒན་ཚད་ལྡན་ཡོང་ཡ་ལ་དགེ་རྒན་གྱི་ཡོང་སྒོ་ཅིག་ད་དགེ་རྒན་ཐོན་ཁུངས་ཅིག་དགོས་ཀྱི་རེད། དེ་སོང་ཤེས་རིག་ལས་ཁུངས་ཀྱིས་ད་ལོ་མང་ཅིག་ད་ནང་ལ་རྒྱ་གར་མཐོ་སློབ་ཁག་ནས་དགེ་རྒན་ཐོན་ཡ་ལ་ད་ང་ཚོས་གཞི་བཅོལ་ནས་དེ་དུས་སྐབས་ལ་ཅིག་ཤེས་རིག་གི་འདོད་པ་དང་མཐུན་པ་ཅིག་ཡོང་ཡ་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། གང་ཟེར་ན་ད་རྒྱ་གར་མཐོ་སློབ་ནས་ཐོན་དུས་སྐབས་ལ་དགེ་རྒན་འོས་སྦྱོང་བྱེད་ཡ་གི་གོ་སྐབས་དེ་ཉུང་ཉུང་ཐོན་པ་ཡིན་ན་འདི་ཐོན་མཁན་ཚང་མ་སློབ་སྦྱོང་ཡག་ག་དེ་ཚོ་ཅིག་འགྲོ་ཡ་དཀའ་ལས་ཁག་པོ་ཆགས་བསྡད་དུས་སྐབས་ལ་ད་ང་ཚོ་ལོ་ཤས་སྔོན་ནས་བུན་དར་རྒྱལ་བའི་གཙུག་ལག་སློབ་གཉེར་ཁང་དེ་དུ་བཙུགས་ཡོད་རེད། དེ་བཙུགས་དུས་སྐབས་ལ་གལ་ཆེ་ཤོས་དེ་སློབ་ཕྲུག་འཛིན་གྲྭ་12་ཐོན་དུས་སྐབས་ལ། འཛིན་གྲྭ་12་དེ་ཐོན་པའི་གནས་སྐབས་ལ་སོ་སོ་དགེ་རྒན་བྱེད་ཡ་གི་འདོད་ཡུན་ཡོད་པ། དེ་ཚོ་ལ་ང་ཚོ་ལོ་4་གི་དགེ་རྒན་འོས་སྦྱོང་དང་འབྲེལ་བའི་སློབ་སྦྱོང་སྤྲད་ཐུབ་པ་ཡིན་ན་ཏན་ཏན་སློབ་གྲྭ་ཁག་ནང་མ་འོངས་པ་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་དགོས་མཁོ་ཏག་ཏག་སྐོང་ཐུབ་ཀྱི་རེད། གཅིག་དང་ལྷག་པར་དུ་ཁོང་ཚོ་ལ་ལོ་4་དུས་ཡུན་རིང་ལ་བོད་ཡིག་སློབ་ཁྲིད་གནང་ཐུབ་པ་ཡིན་ན་ཏན་ཏན་ང་ཚོ་བོད་པའི་སློབ་ཕྲུག་དེ་ཚོ་སློབ་སྦྱོང་བྱེད་ཡ་ཐོག་ལ་ཐུགས་ཕན་གསོས་ཀྱི་རེད་བསམ། ད་ང་ཚོ་བུན་དར་དགེ་རྒན་འོས་སྦྱོང་བཙུགས་ཡ་གཅིག་རེད། ད་ག་ནང་བཞིན་ད་དེ་དང་མཐུན་པའི་ད་ང་ཚོ་ས་རཱ་མཐོ་སློབ་ནས་དགེ་རྒན་འོས་སྦྱོང་འདི་འདྲའི་སྤྲད་བསྡད་ཀྱི་ཡོད་རེད། ད་ག་ནས་བུན་དར་ནས་ལོ་1་དང་གི་དགེ་རྒན་འོས་སྦྱོང་ད་ཚར་གཉིས་སྤྲད་ཡོད་རེད། ད་དེ་གི་ཆ་ཚང་བ་ཅིག་སྐོང་ཐུབ་ཀྱི་རེད་བསམ་སོང་། ད་དྲན་གྱི་མི་འདུག་ཡིན་ན་ད་ག་ལ་ག་ཙམ་ཅིག་ང་ཚོ་མཐུན་རྐྱེན་སྐོང་ཐུབ་ཡ་གི་ད་འབད་བརྩོན་ཞུས་དང་ཞུ་བཞིན་པ་རེད་ཆགས་བསྡད་ཀྱི་ཡོད་རེད། ད་ལྟ་རྒན་ལགས་ཀྱིས་ད་ལྟ་བུན་དར་གྱི་གནས་ཚུལ་འདི་དང་འབྲེལ་བ་ཡོད་ན་ང་དྲི་བ་ཅིག་འདི་ཞུ་གི་ཡིན། ད་ལྟ་བུན་དར་ཡིན་པ་ཡིན་ན་འཛིན་གྲྭ་12་ཐོན་པའི་རྗེས་ལ་ཡ་ད་ད་ལྟ་བར་དུ་ལོ་4་རིང་ལ་དུ་ཕ་གི་ལ་སློབ་ཁྲིད་གནང་གི་ཡོད་རེད་བ། དགེ་རྒན་རང་ལ་དམིགས་བྱས་ནས། རེད། ད་ད་ལྟ་ང་ཚོའི་གནས་ཚུལ་ཤེས་རྟོགས་བྱུང་ཡས་ལ་ཅིག་ཕ་གི་ནས་དགེ་རྒན་ཐོན་བཞག་པ་དེ་ཚོ་ལ་ ཁོ་རང་ཚོའི་གི་ལག་འཁྱེར་དེ་ད་ཅིག་རྒྱ་གར་རྒྱལ་ཡོངས་ལ་ངོས་ལེན་ཡོད་མེད་ཀྱི་ཐོག་ནས་གནས་ཚུལ་ཁྱབ་བསྡད་འདུག་འདི་ལ་གཞུང་གིས་ག་འདྲ་ར་གཟིགས་ཀྱི་ཡོད་ན། ཐོག་མར་གཞུང་གིས་དམིགས་ཡུལ་ཅིག་ཟིན་བྱས་ནས་ཕ་གི་ལ་ཆེད་མངགས་ཕ་གི་ལ་སློབ་ཕྲུག་བཏང་དམ་ཕྲུག་བྱས་བྱས་རེད། ཨ་ནི་མཐའ་མ་དེ་ལ་ལག་འཁྱེར་དེ་འདྲའི་དཀའ་ངལ་འཕྲད་བྱེད་དུས་ཡང་། ད་ད་ལྟ་འདི་ཆགས་བསྡད་འདུག་ཟེར་ཡོད། འདི་ལྟར་འདྲ་བོ་བྱས་ན་ད་དགེ་རྒན་མཇུག་སྒྲིལ་ཚང་ལ་ཨོ་རན་མཐོ་སློབ་ནས་འདུག་ངོས་འཛིན་ཞུས་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ཡིན་ན་ད་གལ་ཆེ་ཤོས་དེ་བུན་དར་རང་ལ་ད་ལྟ་ང་ཚོ་དགེ་རྒན་འོས་སྦྱོང་འདི་ལ་སྤུ་གུ་ཚུགས་འཛིན་གྲྭ་ཚུགས་ཨ་ནི་ཚང་མ་བྱེད་ཡ་གི་ད་ངོས་འཛིན་འདི་ཐོག་ལ་ད་ལྟ་ང་ཚོ་ཏོག་ཙམ་དཀའ་ངལ་འཕྲད་བསྡད་ཡོད་རེད། འདི་གང་ཟེར་ན་ང་ཚོ་འདི་ཝ་ར་ཎ་སི་འདི་གི་སློབ་གྲྭ་ཁོ་རང་གི་ད་ལྟ་མཐོ་སློབ་ཁོ་རང་གི་མིང་བྱང་ཐོག་ལ་དཀའ་ངལ་ཞིག་འཕྲད་ནས་ད་ལྟ་ང་ཚོ་ག་ལབ་དགོས་རེད། འདི་ངོས་འཛིན་ཐུབ་པའི་དཀའ་ལས་འཕྲད་བསྡད་ཡོད་རེད་ཞུ་ཡ། དེ་མིན་ཝ་ར་ཎ་སི་རང་ལ་ད་ལྟ་ང་ཚོ་བུན་དར་ད་ལྟའི་ཆ་ལ་དཀའ་ངལ་འདི་ལ་བརྟེན་ནས་ང་ཚོ་སློབ་ཕྲུག་ཚང་མ་ཝ་ར་ཎ་སི་ལ་གནས་སྤོས་བྱས་ནས་ད་ལྟ་སློབ་སྦྱོང་གནང་བཞིན་པ་རེད། ཝ་ར་ཎ་སི་རང་ལ་སློབ་སྦྱོང་བྱས་བསྡད་པ་ཡིན་ན་ད་ལྟ་སྐུ་ངལ་འདི་ཙམ་ཡོད་རེད་བསམ་བསམ་ཅིག་དྲན་གྱི་མེད། ལྷག་པར་དུ་ད་ལྟ་དོན་ཐེངས་དང་པོ་འདྲ་བོ་བྱས་ན་ཡང་སྤྱིར་བཏང་ལག་འཁྱེར་ཐོག་ལ་ངོས་འཛིན་དང་འབྲེལ་བའི་ཐོག་ལ་དེ་སྐུ་ངལ་ཏན་ཏན་ཡོད་རེད་དེ། ཡིན་ནའང་ད་ང་ཚོ་ད་ལྟ་ཕྱག་ལས་གནང་ས་དེ་བོད་པའི་སྤྱི་ཚོགས་ནང་ཆགས་བསྡད་ཀྱི་ཡོད་རེད། ད་ལྟ་བོད་ཁྱིམ་རེད། ད་ག་ནས་སམ་བྷོ་ཊ་རེད། ད་ག་ནས་སི་ཊེ་སི་རེད། རྒྱ་གར་ངོས་འཛིན་བྱས་པའི་དེ་ཚོའི་ཐོག་ལ་སློབ་སྦྱོང་ཕྱག་ལས་གནང་ཡ་ལ་ད་ལྟ་སྐུ་ངལ་ཅི་ཡོད་རེད་བསམ་བསམ་དྲན་གྱི་མི་འདུག་ད་ལྟ་ཁོང་ཚོའི་ཐོན་སྐྱོད་ཀྱི་སྒེར་གྱི་ལག་འཁྱེར་དེ་ལ་ངོས་ལེན་ཡོད་རེད། མ་གཏོགས་ད་དེ་ཝ་ར་ཎ་སི་གི་གཙུག་ལག་སློབ་གཉེར་ཁང་གི་ལག་འཁྱེར་དེ་ཕུལ་བསྡད་ཀྱི་ཡོད་རེད་བ། ཕུལ་བསྡད་དུས་སྐབས་ལ་ད་དེའི་གི་ངོས་འཛིན་དེ་ང་ཚོ་ད་ལྟ་ག་ལ་བོད་པའི་སྤྱི་ཚོགས་ཆ་ཚང་ལ་ཡོད་རེད། ད་ག་ནང་བཞིན་ག་ལབ་དགོས་རེད། ད་ལྟ་རྒྱ་གར་གྱི་འཛིན་སྐྱོང་སྤེལ་གསུམ་བྱེད་བཞིན་པའི་སི་ཊེ་སི་ནང་ལ་ང་ཚོ་དེ་ལག་འཁྱེར་དེ་ཚོ་ངོས་འཛིན་འགྲོ་བསྡད་ཡོད་རེད་ཞུ་ཡ། ང་ཚོ་སྔོན་མ་འདས་པའི་གི་ཅིག་ཉམས་མྱོང་འདྲ་བོ་ཅིག་ལ་འདུག་སེ་བལྟས་པ་ཡིན་ན། སྔོན་མ་ང་རང་ཚོ་བོད་ཁྱིམ་སློབ་གྲྭ་ཁག་ནང་ལོགས་ལ་ཡིན་པ་ཡིན་ནའི་འཛིན་གྲྭ་12་ཐོན་སྐྱོད་དེ་འདྲའི་མང་པོ་ཅིག་དགེ་རྒན་གནང་རོགས། ཕྱིས་སུ་ད་ཅིག་བི་ཨེཌ་གི་ལག་འཁྱེར་དང་དེ་འདྲའི་དགོས་ཡོད་ལབ་དུས་ཡང་དགེ་རྒན་མང་པོ་ཅིག་དེ་བར་དེ་ལ་ལས་ཀ་བཞག་ཡ་གི་གནས་ཚུལ་དེ་འདྲའི་ཆགས་རོགས། ད་ལྟ་བུན་དར་དེ་ཡང་མ་འོངས་པ་ལ་དེ་འདྲ་ཆགས་ཀྱི་རེད་བསམ་པ་ཅིག་ཁྱེད་ཐོག་གཟིགས་ཀྱི་མེད་ནོ། འོ་ད་དེ་འདྲའི་ད་ཆགས་ཀྱི་རེད་བསམ་ས་དྲན་གྱི་མི་འདུག་གལ་སྲིད་ཁོང་ཚོ་དགེ་རྒན་བྱེད་བཞིན་པའི་གནས་སྐབས་ལ་དགེ་རྒན་ལས་ཀ་བཞག་དགོས་ཡ་ད་ཆགས་ཀྱི་རེད་བསམ་ས་དྲན་གྱི་མི་འདུག་ཁ་སང་ང་ཚོ་ད་ལྟའི་བོད་པའི་ངོས་འཛིན་ཞུས་བསྡད་པའི་སློབ་གྲྭ་ཁག་ཆ་ཚང་ལ་ཤེས་རིག་ལས་ཁུངས་ཀྱིས་ད་ངོས་འཛིན་ཡོད་བསྡད་པའི་ལག་འཁྱེར་ཅིག་ཡིན་ན་ཁོ་ག་པར་ཡིན་ན་འགྲིག་གི་ཡོད་རེད་ཟེར་ཏེ་ཞུ་ཡ་དེ། ལགས་སོ། ཨ་ནི་ད་ལྟ་དེ་གཅིག་བཀའ་འདྲི་ཞུ་ཡ་རྒན་ལགས། ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ཉིན་ཆེད་ལས་པའི་གི་མི་སྣ་གསོ་སྐྱོང་ལ་ད་ང་ཚོ་ག་དུས་ཡིན་ནའི་ཆེད་ལས་པ་ལ་ཡང་ཤུགས་སྐྱོན་དགོས་རེད་ཟེར་རྒྱུན་རིང་པོ་ཅིག་གསུངས་བསྡད་ཡོད་རེད། ད་ལྷག་པར་དུ་ང་ཚོ་ཤེས་ཡོན་འདྲ་བོ་ཆ་བཞག་ན་ད་ཨིན་ཇི་ནང་ནས་ཞུས་ན་སའི་ཀོ་ལོ་ཇི་སྤུ་གུའི་གི་བསམ་བློའི་སྒང་ལ་ཡང་འདུག་ང་རང་ཚོ་ཆེད་ལས་པ་སློབ་སྦྱོང་གནང་མྱོང་མཁན་དེ་འདྲའི་དཀོན་པོ་ཞེ་དྲག་རེད། དེ་འདྲའི་ཐོག་ལ་ཅིག་སྒྲིག་འཛུགས་ཀྱི་ངོས་ནས་ཤུགས་རྒྱག་ཡ་དེ་འདྲ་གའི་འབད་བརྩོན་གནང་ཡོད། ད་ལྟེ་བ་འདིར་ད་ཤེས་རིག་ལས་ཁུངས་ངོས་ནས་ད་ཤེས་ཡོན་ཐོག་ལ་ཆེད་ལས་པ་ཐོན་ཡ་དེ་ཏོག་ཙམ་དཀའ་ངལ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་མི་ལོ་40ད་ཞེ་གྲངས་ད་50་ཙམ་ང་ཚོ་བཙན་བྱོལ་ནས་རེད། ཡིན་ན་ལྷག་པར་དུ་ང་སློབ་གྲྭ་ཁག་ནང་ལ་ད་ལྟ་ཚན་རིག་རེད། ཨང་རྩིས་རེད། སློབ་ཁྲིད་གནང་མཁན་མང་པོ་ཅིག་ང་ཚོ་ད་ལྟ་བོད་པ་རང་གི་འདོད་པ་བསྐང་ཐུབ་ཀྱི་ཡོད་མ་རེད། དེ་ད་བསྐང་མ་ཐུབ་ཡོད་དེ་གཅིག་བྱས་ན་ད་ང་ཚོ་སྤུ་གུ་ཐོན་མཁན་ཉུང་དྲགས་པའི་དཀའ་ངལ་དེ་རེད་བསམ་ས་དྲན་གྱི་མི་འདུག་ང་ཚོ་སློབ་གསོ་སྤྲད་སྟངས་ཁོ་རང་ལ་དངོས་གནས་སོ་སོ་མི་རིགས་ཀྱི་ལ་རྒྱ་དང་སོ་སོ་སྤྱི་ཚོགས་ནང་ཞབས་ཕྱི་ཞུ་ཐུབ་པའི་དང་སོ་སོ་བཏབ་ས་ལ་སྨིན་ཐུབ་པའི་ཅིག་ཡོང་ཡ་དོན་དག་ལ་ང་ཚོ་ཤེས་ཡོན་སློབ་གསོའི་གི་ད་ཁྱོན་ཡོངས་ཀྱི་ཅིག་སློབ་གསོ་སྤྲད་སྟངས་ཀྱི་ཐོག་ནས་དཀའ་ངལ་ཕྱིན་བསྟན་པ་ཅིག་ངོས་འཛིན་ཞུ་དགོས། འདི་སོང་ཙང་ད་ལྟ་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ཀྱི་ད་གོ་དོན་གཙོ་བོ་དེ་ག་རེ་ཟེར་ན་དམིགས་ཡུལ་བཞི་ཡོད་རེད། དམིགས་ཡུལ་བཞིའི་ནང་ནས་གལ་ཆེ་ཤོས་གཅིག་དངོས་གནས་སོ་སོ་མི་རིགས་ཀྱི་རིག་གཞུང་དང་སོ་སོ་མི་རིགས་ཀྱི་སློབ་གསོ་དང་དེ་ཚང་མ་རྒྱུན་འཛིན་བྱེད་དགོས་ཡ་དེ་སྤུ་གུའི་ནང་སེམས་ཤུགས་ཤེས་རྟོགས་ཡོད་ན་ང་ཚོ་བོད་པའི་སྤུ་གུ་ཆ་ཚང་ཅིག་སོ་སོ་སློབ་གྲྭ་སོ་སོའི་ཅིག་བོད་པའི་སྤྱི་ཚོགས་ནང་ཡོང་ནས་ལས་ཀ་བྱེད་ཡ་གི་གནས་སྟངས་ཅིག་ཆགས་ཀྱི་རེད་བསམ་བསམ་ཅིག་དྲན་གྱི་འདུག་གཅིག་དེ་ཡིན། གཉིས་པ་དེ་ད་ལྟ་ཁྱེད་རང་ཞུས་པ་ནང་བཞིན་ཆེད་ལས་པ་འདྲ་འདི་ནང་ནས་ད་ཆེད་ལས་པའི་རིགས་དེ་སྤྱིར་བཏང་དཀོན་པོ་ཡོད་རེད། དེ་ནས་དེའི་ནང་ནས་ད་ཤེས་ཡོན་ཐོག་ཆེད་ལས་པ་དེ་དཀོན་པོ་ཆགས་བསྡད་ཡོད་རེད། ཆགས་བསྡད་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་འདུག་ཟེར་ན་ང་ཚོའི་ད་ལྟ་མདུན་ལམ་སློབ་སྟོན་པ་རེད། མང་པོ་ཕྱིན་ནས་སློབ་གྲྭར་སློབ་གསོ་སྤྲད་ཀྱི་ཡོད་རེད། སློབ་ཕྲུག་སྤྲད་ཀྱི་ཡོད་རེད། དེ་ཡིན་ན་ད་དུང་ང་ཚོ་འདི་ཐོག་ལ་འཛུལ་ཞུགས་བྱེད་མཁན་དང་དེ་འདྲའི་ཐོག་ལ་དཀའ་ངལ་འཕྲད་འདུག་བ། ཡིན་ན་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་ཆ་བཞག་པ་ཡིན་ན་ཏན་ཏན་དེ་ཚོ་ཚང་མའི་ཐོག་ལ་ང་ཚོ་དམིགས་སུ་བཀར་ནས་སློབ་ཡོན་བཞག་གི་ཡོད་རེད། དགེ་རྒན་ཐོག་ཡིན་ན་འདྲ། ད་ག་མཐོ་རིམ་དགེ་རྒན་ཐོག་ཡིན་ན་འདྲ། ད་ག་ནང་བཞིན་ཨ་ནི་མཐོ་རིམ་གྱི་ཤེས་ཡོན་ཐོག་ལ་ག་ལ་ཉམས་ཞིབ་བྱས་ཡིན་ན་དེ་ཚོ་ཐོག་ལ་ང་ཚོ་དམིགས་སུ་བཀར་ནས་སློབ་ཡོན་གོ་འགྲེམས་བྱེད་དུས་ག་ལ་དམིགས་བསལ་བྱེད་ཀྱི་ཡོད་རེད་ཞུ་ཡ་ཡིན། ལགས་སོ། རྒན་ཚེ་ལགས་ད་ལྟ་རྒན་ལགས་ཀྱིས་ད་ཤུགས་རྒྱག་ས་ཁྱོད་གཙོ་བོ་འདྲ་བོ་ཅིག་སྒྲིག་འཛུགས་ཀྱི་ངོས་ནས་མཐུན་དེ་དགེ་རྒན་ལ་ཡང་སློབ་གསོ་སྐྱོན་དགོས་རེད། དེ་འདྲའི་མང་པོ་ད་ཅིག་སྤྱི་བཏང་རེད། ཟབ་སྦྱོང་དེ་འདྲའི་མང་པོ་ཞིག་ཁྲིད་གནང་དགོས་རེད། ཡིན་པ་ཡིན་ནའི་ད་ང་ཚོ་དགེ་རྒན་དཀའ་ངལ་འཕྲད་ཀྱི་རྒྱུ་མཚན་གཅིག་དེ་ཡང་འདི་རེད། ངས་ང་རང་འདུག་སེ་ཅིག་བསམ་བློ་ཞིག་བཏང་བ་ཡིན་ན། དགེ་རྒན་ཁ་ཤས་སོ་སོ་སེམས་ཤུགས་ཡོད་རེད། ལྷག་བསམ་ཡོད་རེད། ད་དཔལ་འབྱོར་གྱི་དཀའ་ངལ་དེ་འདྲ་ཁྱོན་ནས་མ་རེད། སློབ་གྲྭའི་ནང་ལོགས་ལ་ད་ཅིག་དགེ་རྒན་ལ་མཐུན་རྐྱེན་སྦྱར་ཡ་ཅིག་ཡོད་རེད། དགེ་རྒན་ལ་ཁོར་ཡུག་བསྐྲུན་སྟངས་དེ་འདྲའི་ཞན་དྲགས་ནས་ཡིན་ན། རྒན་ཚེ་ལགས་འདི་ཐོག་ལ་དགོངས་ཚུལ་ག་རེ་གསུང་ཡིན། ནའང་ད་སྤྱིར་བཏང་ནས་ད་དགེ་རྒན་ལབ་ཡ་དེ་སློབ་གྲྭའི་ནང་ལ་གནས་ཐུབ་མ་ཐུབ་ལབ་ཡ་དེ་འདི་དྲི་བ་དེ་རྙོག་པོ་ཅིག་རེད་རེད་བ། ག་འདྲ་ག་རེ་བྱས་ནས་གནས་ཐུབ་ཀྱི་རེད། གནས་ཐུབ་ཀྱི་རེད། ག་རེ་བྱས་ནས་དགེ་རྒན་མང་པོ་ཐོན་གྱི་རེད་ལབ་ཡ་ཅིག་རེད་བ། ད་ཁ་ཤས་ཀྱིས་ད་གླ་ཆ་རེད་ལབ་ཀྱི་རེད་བ། ཁ་ཤས་ཀྱིས་ད་ག་རེ་གླ་ཆ་ཡག་པོ་སྤྲད་པ་ནས་ཀྱི་ཕྱི་རྒྱལ་ལ་བི་ཟ་རག་པ་ནས་ད་འགྲོ་བཞག་གི་རེད་ལབ། ད་ག་འདྲ་དེ་འདྲ་གི་འདི་ཡོད་རེད་བ། བྱས་ཙང་ད་ཡིན་ནའི་གི་ཅིག་འདི་གའི་ཐོག་ལ་དང་པོ་ཡིན་ན་ངས་ག་རེ་བསམ་གྱི་འདུག་ལབ་པ་ན། སྤྱིར་བཏང་ནས་ད་དགེ་རྒན་གྱི་དཀའ་ངལ་འདི་ཙམ་མིན་པ། ཤེས་རིག་གི་དཀའ་ངལ་ག་འདྲ་ཅིག་ཡིན་པ་ནས། ཤེས་ཡོན་དང་འབྲེལ་བའི་དཀའ་ངལ་ག་འདྲ་ཅིག་ཡིན་པ་ནས། འདི་ག་ཚང་མ་ལ་ང་ཚོས་དཀའ་ངལ་སེལ་ཐབས་ ལབ་ཡ་དེ་བྱེད་འགོ་མ་བཙུགས་ཉིན་ནས་དམ་ཉམས་ཞིབ་འཇུག་དཔེ་ཡག་པོ་བྱེད་དགོས་འདུག་བསམ་གྱི་འདུག་རེད་བ། ད་ང་ཚོ་དབྱིན་ཇི་ནང་ལ་ཐ་སྙད་དེ་ལ་evidence based practice ལབ་ཀྱི་རེད་བ། ག་རེ་བྱས་པ་ནས་ཀྱི་རེད་བ། ཅིག་ལས་ཀ་ག་འདྲ་བྱས་པ་ནས་འདི་ཞིབ་འཇུག་ལ་གཞི་བཞག་པའི་ཐོག་ནས་བྱེད་ཡ་ཅིག་རེད་བ། ད་འོ་འདི་ལམ་སྲོལ་འདི་ད་ད་ལྟ་ང་ཚོ་ཧ་རྦད་མེད་པ་རེད་ལབ་ན་མ་རེད། ད་ཡོད་ད་ཏོག་ཙམ་ཡོད་རེད་བ། ད་འོ་འདི་ཤུགས་ཆེ་རུ་བཏང་བ་ཡིན་ན། ག་རེ་ཅིག་དཀའ་ངལ་ག་རེ་འཕྲད་ཀྱི་ཡོད་ནས་ཀྱི་རེད་བ། ད་ཅིག་དཀའ་ངལ་དེ་ལ་ཐབས་ལམ་ག་འདྲ་གསར་པ་འཚོལ་དགོས་ན་ཚང་མ་ཞིབ་འཇུག་ལ་གཞི་བཞག་པའི་ཐོག་ནས་ཨ་ནི་བྱེད་ཡ་ཅིག་རེད་བ། འདི་བྱས་པ་ཡིན་ན་ནི་ཤེས་ཡོན་གྱི་ཅིག་སྤུས་ཚད་སྐོར་ལ་ཡར་འཁྱགས་སུ་འགྲོ་གི་རེད་བསམ་གྱི་འདུག་རེད་བ། གཅིག་བྱས། གཉིས་པ་དེ་ལ་ད་ངས་འདི་ཞུ་དགོས་བསམ་སོང་། དགེ་རྒན་འདྲ་བོ་ཆ་བཞག་པ་ན་ད་དགེ་རྒན་ལབ་ཡ་འདི་གཅིག་སྤྱི་ཚོགས་ནང་ལོགས་ལ་ག་ཚོད་གནས་ཐུབ་ཀྱི་རེད་གནས་ཐུབ་ཀྱི་མ་རེད། དགེ་རྒན་ལབ་ཡ་དེ་བྱེད་མཁན་མང་འགྲོ་གི་རེད་ཉུང་འགྲོ་གི་རེད། དེ་དགེ་རྒན་ལ་ཆེ་མཐོང་ལབ་ཡ་དེ་གི་ཚིག་སྦྱོར་བ་དེ་ལ་ཞེ་པོ་རག་ལས་ཀྱི་རེད་བསམ་གྱི་འདུག་རེད་བ། ཆེ་མཐོང་ལབ་ཡ་དེ་ཅིག་ཆེ་རུ་བཏང་ཡ། ཆེ་མཐོང་ཆེ་རུ་བཏང་ཡ་ལབ་ཡ་དེ་ལས་སླ་པོ་མ་རེད། ད་འདི་ལ་བྱེད་སྟངས་གཉིས་ཡོད་རེད། གཅིག་ད་གཅིག་ཕྱི་དངོས་པོའི་མཐུན་རྐྱེན་སྦྱར་ནས་ཆེ་མཐོང་ཆེ་རུ་བཏང་ཡ་ཡོད་རེད་བ། དཔེར་ན་བྱས་ན་ད་གླ་ཆ་འདྲ་བོ་ཡིན་པ་ན་དགེ་རྒན་གླ་ཆ་དེ་སང་ཉིན་ལྡབ་ལོག་སྤར་བ་ཡིན་ན། ད་དགེ་རྒན་ལ་ད་གཅིག་འཛུལ་མཁན་མང་འགྲོ་གི་རེད། འཛུལ་མཁན་མང་ཡོད་ན་གདམ་འགྲོ་ཡི་མང་ད་གདམ་ཡ་ཡོད་རེད་བ། ད་གླ་ཆ་ཞེ་དྲག་མེད་དུས་ད་ས་མིག་སྟོང་པ་10་ཡོད་ན་མི་ཡ་10་འགྲོ་གི་ཡོད་དུས་ད་གདམ་ག་ཡོད་མ་རེད་བ། གདམ་ག་མེད་དུས་སྤུས་ཚད་སྒང་ལ་འགྲོ་ཐུབ་ཀྱི་མ་རེད་ད། བྱས་ཙང་ད་གཅིག་ད་གླ་ཆ་ཁོ་རང་ཡར་རྒྱས་བཏང་ཡ་མཐུན་རྐྱེན་ཡར་རྒྱས་བཏང་ཡ་དེ་གཅིག་རེད། གཉིས་པ་དེ་ག་རེ་ལབ་ན་དགེ་རྒན་ཁོ་རང་ཚོ་གཅིག་སོ་སོའི་གི་ཆེད་ལས་ཀྱི་ལས་ཀ་འདི་མི་གཞན་པ་མཐོང་སྤྲད་དུས་ཁོ་རང་ཚོ་རང་གིས་འདིའི་ནང་ལོགས་ལ་ཞིབ་འཇུག་བྱས་རེད་བ། ཆེད་ལས་ཀྱི་ལས་ཀ་འདི་དང་འབྲེལ་བའི་གི་རྩོམ་རྒྱག་ཡ། ད་ནང་བཞིན་ད་དེ་འདྲའི་གི་ཅིག་ང་ཚོའི་ད་ལྟ་ལམ་སྲོལ་འདི་ད་དཔེ་སློབ་གྲྭའི་ནང་དཔེ་ཁག་པོ་ཆགས་བསྡད་ཡོད་མ་རེད་ད་ཧ་ལམ། ཅིག་འདི་བྱེད་འགོ་བཙུགས་པ་ཡིན་ན་དགེ་རྒན་ཁོ་རང་ཚོ་སོ་སོའི་གི་ཆེད་ལས་དང་འབྲེལ་བ་ཡོད་གི་རྩོམ་རྒྱག་ཡ། ཞིབ་འཇུག་ཆུང་ཆུང་ཙམ་བྱས། གྲོས་བསྡུར་བྱས། ཅིག་ད་ལྟ་ད་ང་ཚོའི་ཅིག་དགེ་རྒན་ཆེད་ལས་ལས་གཞི་ལབ་ནས་ད་སློབ་གྲྭ་ཁག་ནང་ལོགས་ད་ལྟ་གསར་པ་ཞིག་འགྲོ་བསྡད་ཡོད་རེད་བ། ད་འདིའི་ཐོག་ནས་ད་ལམ་སྲོལ་དེ་ག་ལེ་ག་ལེ་ད་ཡ་ཅིག་ཕན་ཐོགས་ཁ་པོ་རེད་བསམ་གྱི་འདུག་རེད་བ། ནས་ད་འདི་དཔེ་གནད་འགག་ཆེན་པོ་རེད་ཤག་ལགས། ཆེ་མཐོང་ཡག་པོ་ཆགས་ཡ་དང་། ལགས་སོ། ད་ལྟ་འགན་འཛིན་ལགས་ཀྱིས་དེ་ཞིབ་འཇུག་གནང་ཡ་དེ་གལ་ཆེན་པོ་རེད་ཅེས་གསུངས་སོང་། དེའི་ཐོག་ལ་ཅིག་སྒྲིག་འཛུགས་ཀྱི་ངོས་ནས་མ་འོངས་པ་ལ་ཡང་དེ་འདྲའི་ཞིབ་འཇུག་གནང་ཡ་དེ་འདྲའི་ཡོད་ན་དཀའ་ངལ་ཡོད་པ་ནི་འཛིན་སྐྱོང་གི་ངོས་ནས་ད་མཁྱེན་དགོས་རེད། ད་སྤྱིར་བཏང་འདི་རེད། ག་ལབ་དགོས་རེད། ད་དགེ་རྒན་གྱི་དགེ་རྒན་རྒྱུན་གནས་ཐུབ་པའི་དོན་དག་ཤེས་རིག་ལས་ཁུངས་ཀྱིས་དེ་སྔ་ཞིབ་འཇུག་གནང་ཡོད་རེད། ཞིབ་འཇུག་གནང་བ་ནང་བཞིན་ཅིག་ད་ཡང་དགེ་རྒན་ང་ཚོ་བོད་པའི་གི་ཞིབ་འཇུག་གནང་དུས་སྒང་ལ་ང་ཚོ་དྲི་བ་ཞིག་དྲི་དགོས་རེད། དྲི་བ་དེ་ལ་ལན་འདི་ཅིག་ད་ནུབ་ཕྱོགས་པ་ནང་བཞིན་ཅིག་ཐད་ཀར་རྒྱག་ཡ་དང་ཐད་ཀར་མ་རྒྱག་ཡ་དང་སྣ་ཚོགས་བྱས་ནས་ང་ཚོ་ཞིབ་འཇུག་གི་སྙན་ཐོ་འདི་ཏག་ཏག་ཅིག་མིན་ཅིག་ཚོད་དཔག་བྱེད་ཐུབ་ཡ་ད་དཀའ་ལས་ཁག་པོ་ཆགས་ཀྱི་འདུག་ཡིན་ནའི་ད་གལ་ཆེ་ཤོས་ཅིག་ང་ཚོ་དགེ་རྒན་ད་ལྟ་དགེ་རྒན་རྒྱུན་གནས་མ་ཐུབ་པའི་ནང་ལ་རྒྱུ་མཚན་དང་པོ་གཅིག་ང་ཚོ་ཕྱི་རྒྱལ་འགྲོ་ཡ་རང་ཆགས་བསྡད་ཀྱི་འདུག་ཞུ་ཡ་འདི་ཡིན། ད་འདི་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ཁོ་རང་ནང་ལ་བཀག་ཐུབ་ཡ་མེད་རྒྱུ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ། གཉིས་པ་འདི་ད་བཟོ་ཕོགས་དང་མཐུན་རྐྱེན་དང་དེ་ཚོ་ཆགས་བསྡད་ཀྱི་འདུག་ང་ཚོ་ཞིབ་འཇུག་བྱས་པའི་སྙན་ཐོའི་ནང་ལ། དེ་འདྲ་སོང་ཙང་ད་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་དགེ་རྒན་གཅིག་པུ་མ་ཡིན་པ་ད་ལས་ཁུངས་རེད་ག་བ་ཡིན་ན་རེད་ཅིག་བརྟན་ལྷིང་མེད་པ་ཅིག་ཅིག་གི་ཚང་མ་ཅིག་ནུབ་ཕྱོགས་ལ་ཁ་བཏང་ནས་འགྲོ་མཁན་ཅིག་གནས་སྟངས་ཆགས་བསྡད་དུས་སྐབས་ལ་ད་མཐའ་གཅིག་ཏུ་དགེ་རྒན་ཚང་མ་རྒྱུན་གནས་ཐུབ་ཡ་ད་དཀའ་ལས་རེད། དེ་ཡིན་ན་ད་འཛིན་སྐྱོང་ངོས་ནས་གང་ཐུབ་ཐུབ་ཅིག་དགེ་རྒན་ལ་ཆེ་མཐོང་ཕུལ་ཡ་དང་དགེ་རྒན་བཟོ་ཕོགས་ལ་སོགས་པ་མཐུན་རྐྱེན་དེ་ཚོ་གང་དྲག་དྲག་བྱ་དགོས་ཡ་དེ་གལ་ཆེ་པོ་ཡིན་པ་ཅིག་ཤེས་རིག་ལས་ཁུངས་ཀྱིས་དེ་སྔ་ད་བོད་ཁྱིམ་གཉིས་རེད། ད་ག་ནང་བཞིན་ད་ང་ཚོ་ཕྱོགས་དེ་ག་ཚང་མ་ལ་རེ་འདུན་ཞུས་ཡོད་རེད། ཞུས་པ་ནང་བཞིན་ཅིག་སློབ་གྲྭ་སོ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 ་གིས་ད་གནས་སྟངས་ལ་གཞིགས་པའི་ཅིག་ད་བཟོ་ཕོགས་ལ་སོགས་པའི་ཕྲན་བུ་སྤར་ཡོད་རེད། ཡིན་ན་ཡང་ད་ང་ཚོའི་གནས་ཡུལ་རྒྱལ་ཁབ་ནང་བཞིན་ཅིག་སྤར་ཐུབ་ཡས་ཀྱི་མཐུན་རྐྱེན་དང་ཆ་རྐྱེན་དེ་འདྲ་ད་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད་ཞུ་ཡ་དེ་ཡིན། ད་ད་ལྟ་འགན་འཛིན་གསུངས་པ་ནང་བཞིན་དགེ་རྒན་སོ་སོའི་ཅིག་ལས་ཀ་དེ་ལ་དབྱིངས་ཞུགས་པ་དོ་དབྱིངས་ཐུག་ཡོད་པའི་ཐོག་ནས་ད་ག་ནང་ཉམས་ཞིབ་བྱེད་ཡ་དང་ལྷག་པར་དུ་དགེ་རྒན་ཁེ་ལས་ཡར་རྒྱས་ཀྱི་ད་ལྟ་ལས་གཞི་ཅིག་འགྲོ་བསྡད་ཡོད་རེད། དེའི་ཚགས་ཚུད་བཏང་བའི་གོང་ནས་ག་ལབ་དགོས་དགེ་རྒན་གྱི་ད་ལས་ཀ་འདི་ལ་ཅིག་ད་ག་ལབ་དགོས་ཆེ་མཐོང་དང་རྒྱུན་གནས་ཐུབ་ཡ་ལ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་ད་དྲན་གྱི་འདུག་ཡིན་ན་ད་གལ་ཆེ་ཤོས་ཤིག་ངས་ད་ལྟ་དེ་སློབ་གྲྭ་ཁག་ནང་ལ་དགེ་རྒན་དེ་ཚོ་ལ་ལས་འབོར་གྱི་ཆ་ནས་ཡང་དགེ་རྒན་ཁ་ཤས་རྒྱུན་གནས་ཐུབ་ཡ་ལ་དཀའ་ལས་ཆགས་བསྡད་ཡོད་རེད་བསམ་གྱི་འདུག་ཞོགས་ཀས་ནས་བཟུང་ནས་དགོང་དག་བར་དུ་རང་སྦྱོང་ལྟ་ཡ་ཞལ་འདོན་ལྟ་ཡ་ད་མང་པོ་བྱས་ནས་དགེ་རྒན་གྱི་ལས་ཀ་དེ་ད་ཞེ་པོ་ཅིག་ལྗིད་ཁོག་ཚ་པོ་ཆགས། འདིའི་ཐོག་ལ་ད་ཡང་ལས་ཀ་མང་པོ་ཅིག་ཕྱི་ལོགས་ནས་ཐོན་ཡོང་དུས་སྐབས་ལ་ཏན་ཏན་ལས་ཀའི་ཆ་ནས་ད་སློབ་གྲྭའི་འཛིན་སློབ་གྲྭའི་ཤེས་ཡོན་གྱི་སྣེ་མོ་གཏོགས་པའི་ད་ཚང་མའི་ངོས་ནས་ད་ལས་འབོར་དེ་ཉུང་འཕྲི་བྱེད་ཡ་ག་འདྲ་འདུག་རེད་བ། ད་ག་ནང་བཞིན་དགེ་རྒན་ལ་ག་ལབ་དགོས་རེད། ཞིབ་འཇུག་དང་ཁོ་རང་གི་ཁེ་ལས་ཡར་རྒྱས་བཏང་ཡ་གི་དུས་ཚོད་ག་འདྲ་ཕུལ་ཐབས་ག་རེ་བྱེད་དགོས་འདུག་འདི་ཚོ་ལ་ཏན་ཏན་ཕྱོགས་ཚང་མས་ཅིག་གཟིགས་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ལགས་སོ། ཨ་ནི་ངས་འདི་དང་འབྲེལ་ནས་འདི་གཅིག་ཞུ་གི། ད་སྤྱིར་བཏང་ནས་གཞི་རིམ་ཤེས་ཡོན་ལབ་དུས་འཛིན་གྲྭ་དང་པོ་ནས་ད་ཡི་གེ་12་བར་དུ་གང་ཟག་ཅིག་ཚུད་བསྡད་ཡོད་རེད་བ། ད་འདི་ནང་ལོགས་ནས་ད་ཅིག་ཤེས་ཡོན་ཐོག་ལ་སློབ་སྦྱོང་གནང་མཁན་དེ་ཚོ་མང་ཆེ་ཅིག་གིས་ད་ལྟ་ཁོ་རང་ཚོའི་གི་རྩོམ་དང་དེ་འདྲའི་ནང་ལོགས་ལ་ག་རེ་གསུངས་བསྡད་ཡོད་ཟེར་ན། ད་ད་ལྟ་ཅིག་སྒང་དེ་གའི་ལས་ད་ལྟ་བ་གི་སྔོན་འགྲོ་གཞི་རྩ་དེ་དཔེ་མི་སྲིད་ཀྱི་ཁོང་ཚོའི་གི་ད་ལྟ་སློབ་ཕྲུག་སློབ་མ་དེ་གའི་གི་འཚར་ལོངས་དང་དེ་འདྲའི་ཐོག་ལ་ཡང་དོ་སྣང་བྱེད་ཡ་དེ་གལ་ཆེན་པོ་ཡོད་པ་ཅིག་ཁོང་ཚོས་མང་པོ་ཅིག་གསུངས་བསྡད་ཡོད་རེད། ཨ་ནི་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཆ་བཞག་པ་ཡིན་ན་ད་ཅིག་དངོས་གནས་ཁོ་རང་སྔོན་འགྲོའི་སྒང་ནས་ཆུང་ཆུང་སྒང་ནས་ཡ་ཅིག་དོ་སྣང་དེ་ཤུགས་ཆུང་དྲགས་སྐྱོ་འགྲོ་བྱས། ཨ་ནི་ཁ་སང་ད་ང་རང་ཚོ་ཤེས་རིག་བཀའ་བློན་གྱིས་གཏམ་བཤད་མང་པོ་ཅིག་ནང་གསུངས་ཡོད་རེད། ཁ་སང་ཉེ་ཆར་རང་མ་གི་སམ་བྷོ་ཊ་དང་བོད་སློབ་འཛིན་ཚོགས་ཀྱི་འགན་འཛིན་ཚོགས་འདུའི་སྐབས་ལ་ཡ་ཤེས་རིག་བཀའ་བློན་མཆོག་གིས་ནས་ཡང་ཅིག་ཤུགས་རྒྱག་ས་དེ་མ་གི་དམའ་རིམ་ནས་ཡར་འདུག་སྐྱོན་གྱི་ཡིན་གསུངས་པ་རེད། དེ་འདྲ་ཡིན་དུས། ད་ལྟ་བར་དུ་ད་ཅིག་བཀའ་སློབ་དང་དེ་འདྲའི་རབ་དང་རིམ་པ་ཕེབས་ཡོད་རེད། དེ་ཡིན་པ་ཡིན་ནའི་འཛིན་སྐྱོང་གི་ངོས་ནས་དེ་ཚོ་རྨང་གཞི་དེ་གའི་ཡག་པོ་ཆགས་ཡ་ལ་ཡ་ ད་ལྟ་བར་དུ་ལས་འཆར་འདྲ་བོ་ག་རེ་སྤེལ། ད་དེ་སྐད་ཆ་འདི་ཆགས་འདུག་ད་ཤེས་རིག་ལས་ཁུངས་ལྟ་བུ་མཚོན་པ་ན་འདས་པའི་ལོ་གཉིས་གསུམ་ཞིག་ནང་ལ་ད་གཞི་རིམ་གྱི་ཤེས་ཡོན་འདི་ཡར་རྒྱས་བཏང་ཡ་ལ་ད་གལ་ཆེ་ཤུགས་ཆེ་ཤོས་རྒྱག་རེད་བསམ་བསམ་དྲན་གྱི་འདུག་ར། ད་འདས་པའི་ད་ཤེས་རིག་ལས་ཁུངས་ཀྱི་ད་མཛད་གཙོ་རྣམ་པ་ཚོ་མང་པོ་ཅིག་གིས་ང་ཚོ་འཛིན་རིམ་10་པ་དང་12་ཀྱི་གྲུབ་འབྲས་སྐོར་ལ་བཀའ་མོལ་གནང་ཡོད་པ་ཡིན་ན་ཡང་གཙོ་བོ་ང་ཚོས་ད་དཀའ་ངལ་བརྒྱབ་ས་དེ་གཞི་རིམ་ཤེས་ཡོན་རང་ཆགས་ཡོད་པ་དེ་སྐུ་ངོ་བཀའ་བློན་གྱིས་རབ་དང་རིམ་པ་བཀའ་སློབ་གནང་ཡོད་རེད། ཤེས་རིག་ལས་ཁུངས་ཀྱིས་ལས་འཆར་སྣ་མང་ཞིག་སྤེལ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ད་བྱིས་པའི་ཀློག་རྩལ་ལས་གཞི་ཞིག་ང་ཚོས་སྤེལ་ཡོད་རེད། དེའི་ནང་ལ་གཞི་རིམ་འོག་མའི་དགེ་རྒན་400་ལྷག་ཅིག་ལ་བྱིས་པ་དེ་ཚོ་ལ་ཀློག་རྩལ་ག་འདྲས་བསླབ་དགོས་ཀྱི་མེད། ཀློག་བཟང་པོ་ག་འདྲས་བཟོ་དགོས་མེད་ཐོག་ལ་ང་ཚོ་ཟབ་སྦྱོང་ཅིག་ད་དགེ་རྒན་ཆ་ཚང་ལ་ཕུལ་ཡོད་རེད། ད་འདི་ཕུལ་བ་ཙམ་གྱིས་ཕན་ཐོགས་ཀྱི་མ་རེད། སྤུ་གུ་ལ་ཀློག་ཡག་གི་དེབ་དགོས་རེད་ལབ་ནས་འཛིན་གྲྭ་དང་པོ་གཉིས་པ་གསུམ་པ་ཕལ་ཆེར་འཛིན་ཁང་193་ཟིན་པ་ཡོད། སློབ་གྲྭ་54་ནང་ལ་འཛིན་གྲྭའི་དཔེ་མཛོད་བརྒྱབ་ནས་འཛིན་ཁང་རེ་རེའི་ནང་ལ་ཕལ་ཆེར་ང་ཚོ་དེབ་ག་ལབ་དགོས་རེད། 400་ལྷག་ཅིག་ང་ཚོ་མཁོ་སྤྲོད་བྱས་ཡོད་རེད། ཤེས་རིག་ལས་ཁུངས་རང་ནས་སོན་རྩ་དེབ་ཕྲེང་40་བྱས། ད་ག་ནང་བཞིན་བྱིས་པའི་གྲགས་ཅན་དེབ་30་ཅིག་ང་ཚོ་བོད་བསྒྱུར་ཞུས་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ད་དེ་ཚོ་ཚང་མ་ཅིག་གལ་ཆེ་ཤོས་ཅིག་ང་ཚོ་དམིགས་ཡུལ་ག་རེ་ཡིན་ཟེར་ན། ད་དམག་འདྲ་མ་སོང་ན་རྒྱབ་སའི་ལྟེ་བ་འདི་ད་ལྟ་ང་ཚོ་ད་གིན་འགན་འཛིན་ལགས་གསུངས་པ་ནང་བཞིན་རེད། ལོ་གཅིག་ནས་ད་སྤུ་གུ་ལོ་5་ནས་ལོ་10་བར་དེ་འཛིན་གྲྭ་ལྔ་པ་མ་ཐོན་བར་དེ་སློབ་ཕྲུག་དེ་ཚོའི་གི་ཤེས་ཡོན་དེ་གཞི་རྟེན་ཡག་པོ་ཚུགས་ཡ་དེ་དཔེ་མི་སྲིད་གལ་ཆེ་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་སོང་ཙང་ང་ཚོ་ཤེས་ཡོན་སྲིད་བྱུས་ནང་ཆ་མཚོན་པ་ཡིན་ན་ད་སྔོན་འགྲོ་རེད། ད་ག་ནང་བཞིན་གཞི་རིམ་འོག་མའི་དགེ་རྒན་དེ་ཚོ་ངེས་པར་དུ་ད་ག་ལ་ཉེ་བའི་གཙུག་ལག་རབ་འབྱམས་ཐོན་དགོས་ཡ། དགེ་རྒན་འོས་སྦྱོང་དགོས་ཡ། ད་ག་ནས་སྔོན་འགྲོ་ལྟ་བུ་ལ་དགེ་རྒན་ལས་རོགས་དགོས་ཡ། དེ་ཚང་མ་ད་གལ་ཆེ། སྔོན་འགྲོའི་ཤེས་ཡོན་དང་གཞི་རིམ་ཤེས་ཡོན་འདི་ད་གལ་ཆེ་པོ་ག་ཚོད་ཡོད་མེད་འདི་འདི་ཐོག་སྟོན་དགོས་རེད། དེ་ཞུ་ཡ། ལགས་སོ། ཨ་ནི་འགན་འཛིན་ལགས་འདི་གཅིག་བཀའ་འདྲི་ཞུ་ཡ། འགན་འཛིན་ལགས་ཡིན་ན་ད་སྔོན་མ་བོད་ཁྱིམ་ནང་ལོགས་ལ་ཡ་འདུག་སེ་དགེ་རྒན་ཕྱག་ལས་གནང་ཡོད་རེད། དེའི་སྐབས་ལ་ཡ་ད་ཅིག་བསླབ་གཞི་རྩ་འཛིན་དེ་ཚོ་གཟིགས་ཡོད་རེད་བ། ཨ་ནི་ད་ལྟའི་དུས་ཚོད་དེ་ལ་ད་ཅིག་སློབ་མའི་གི་སེམས་ཁམས་ལ་གཞིགས་པའི་ད་ལྟ་ང་ཚོའི་སློབ་གྲྭ་ཁག་ལ་ཡོད་པའི་གི་ཅིག་སློབ་གཞི་དེ་ཚོ་འོས་ཤིང་འཚམས་པ་ག་འདྲ་རོ་ཞིག་གཟིགས་ཀྱི་ཡོད་ན། ད་འདི་རྩ་བའི་ག་ལབ་དགོས་རེད། ཡར་རྒྱས་དཔེ་ཤུགས་ཆེན་པོ་འགྲོ་ཡོད་རེད། ག་ཅི་ན་སྔོན་མ་འདྲ་བོ་ཆ་བཞག་པ་ན་ད་ཅིག་ང་ཚོ་སློབ་གྲྭ་ཡོད་དུས་ད་མང་ཆེ་ད་ད་ལྟ་དབྱིན་ཇིའི་ནང་ལ་ལབ་པ་ན། Teacher centric method of teaching རེད་བ། Classroom teaching ལབ་ཀྱི་རེད་བ། དགེ་རྒན་དབུས་བཞག་འདྲ་བོ་ཆགས་འགྲོ་གི་རེད། ད་མང་ཆེ་དགེ་རྒན་གྱིས་མར་བཤད་བསྡད་བྱས། སྤུ་གུ་ཉན་བསྡད་འདྲ་བོ་ཅིག་མ་གཞི་སྤུ་གུ་ལ་གཞན་པ་དེ་འདྲའི་བྱེད་སྒོ་དང་ཡང་ན་ཡར་སྐད་ཆ་བཤད་ནས་ལན་རྒྱབ་པ་དང་གྲོས་བསྡུར་བྱས་ཏེ་དེ་འདྲའི་གོ་སྐབས་ཞེ་པོ་ཡོད་མ་རེད། ད་དེང་སང་དེ་འདྲའི་གི་ཐོག་ནས་རྒྱ་གར་གཞུང་ཁོ་རང་གི་ད་བསླབ་གཞི་རྩ་འཛིན། CBSE གི་བསླབ་གཞི་རྩ་འཛིན་ཁོ་རང་འགྱུར་བ་ཤུགས་ཆེན་པོ་ཕྱིན་ཡོད་རེད། དེ་འདྲའི་ཕྱིན་པའི་རྐྱེན་གྱིས་འཛིན་གྲྭའི་ནང་ལོགས་ལ་ད་གྲོས་བསྡུར་གྱི་མང་ཡོང་གི་ཡོད་རེད། ཨ་ནི་འདི་ལ་དཔག་པ་གི་ག་ལབ་དགོས་རེད། ཅིག་སྤུ་གུ་ལ་བྱེད་སྒོ་མང་ང་ད་དེ་འདྲའི་ཐོག་ནས་འགྱུར་བ་ཕྱིན་ཡོད་རེད་བ། ཡིན་པ་ནི་གི་ད་དགེ་རྒན་གྱི་ཅིག་སློབ་མ་དབུས་བཞག་ལབ་ནས། Child centric learning ལབ་ཡ་དེ་གི་ད་ཅིག་ག་ལབ་དགོས་རེད། དོན་དག་དངོས་གནས་དེ་རྟོགས་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། དོན་དག་དེ་ངོ་མ་དེ་རྟོགས་མ་ཐུབ་པ་ཡིན་ན་ཨ་ནི་ཡང་ཅིག་ཕྱག་རྒྱ་སྒང་འགྲོ་ཡ་ཅིག་ཡོད་རེད་བ། འདི་འདྲ་བོ་འདྲ་བོ་བྱས་འདྲ་བོ་ཅིག་མ་གཞི་དངོས་གནས་སྤུ་གུ་ལ་སློབ་མ་དབུས་བཞག་གི་ལམ་སྲོལ་དེ་བར་ཆིག་ནས་ཁེ་ཕན་ཅིག་འོང་དུ་མ་རག་ཡ་གི་ཉེན་ཁ་ཅིག་ཆགས་བསྡད་ཀྱི་ཡོད་རེད། ཙང་དེ་འདྲའི་ཐོག་ནས་ད་ད་ལྟ་ཤེས་རིག་ལས་ཁུངས་འདྲ་བོ་ཆ་བཞག་པ་ན་ད་དེ་འདྲའི་ཟབ་སྦྱོང་རབ་དང་རིམ་པ་མང་པོ་ཅིག་ཕུལ་བསྡད་ཀྱི་འདུག་བ། དགེ་རྒན་ལ་ད་དེ་གས་ཀྱི་དངོས་གནས་ཁོ་རང་ཕན་ཐོགས་ཀྱི་ཡོད་རེད་བསམ་གྱི་འདུག་རེད་བ། འདི་ལས་གལ་ཆེ་ག་འདུག་ལབ་ན་དགེ་རྒན་སོ་སོའི་ངོས་ནས་ཞིབ་འཇུག་བྱས་ཏེ། དགེ་རྒན་སོ་སོའི་ངོས་ནས་དེབ་ཀློག་ཡ་ཅིག་ཡོད་རེད་བ། ཤེས་ཡོན་དང་འབྲེལ་བའི་དེབ་ཀློག་ཡ། གྲོས་བསྡུར་བྱས་ཏེ་འདི་གས་འདི་བྱས་པ་ན། འདི་ཟབ་སྦྱོང་ལ་དེ་ད་ལོ་གཅིག་ལ་ཐེངས་མ་གཅིག་གཉིས་རེད་བ། ཚང་མ་ལ་གོ་སྐབས་རག་ཡ་ཡོད་མ་རེད། ཡིན་ན་སོ་སོ་རང་ལ་ནམ་རྒྱུན་ནས་ད་དེ་འདྲའི་གི་ཅིག་སློབ་ཁྲིད་ཐབས་ལམ་དང་དེ་འདྲའི་ཐོག་ནས་ཨ་ནི་ཅིག་གསར་བ་སྦྱང་ཡ་གི་ཅིག་འདོད་པ་དང་འདོད་པ་ཡོད་པ་གཞིར་བཟུང་གི་དཀའ་ལས་རྒྱག་གི་ཡོད་ན། ཨ་ནི་དེ་གི་ད་ཁེ་ཕན་དེ་དཔེ་ཆེན་པོ་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ནའང་། ལགས་སོ། ད་ལྟ་དེ་འགན་འཛིན་ལགས་གསུངས་པ་ནང་བཞིན་ད་ལྟ་དགེ་རྒན་གྱི་ཚད་གཞི་ཟིན་མེད་འབྱོར་རོ། ད་ཅིག་སྤྱི་ཡོངས་ནས་ད་ཨིན་ཇི་ནང་ལ་ན་teacher evaluation ལབ་ཀྱི་རེད་བ། དེ་འདྲའི་ཅིག་གི་ཚད་གཞི་ཟིན་སྟངས་འགྲོ་ཡོད་ན། དགེ་རྒན་གྱི་ལོ་གཅིག་གཅིག་ནང་ལོགས་ལ་ད་ད་ལྟ་དགེ་རྒན་ཡོད་བཞིན་པ་དེ་ཚོ་ཅིག་སློབ་ཕྲུག་ལ་ཕན་ཐོགས་ཀྱི་ཡོད་མེད་ཅིག་ཡོད་ར། དགེ་རྒན་རེ་ལ་ནི་ད་ཅིག་བཞག་བཞག་ཡ་མེད་པ་ཅིག་དགེ་རྒན་ཁོ་རང་ལ་ཡིན་པ་ཡིན་ནའི་ཅིག་གནས་ཚད་ཡར་རྒྱས་བཏང་ཡ་ལ་ཕན་ཐོགས་སྲིད་པ་རེད། ད་ད་ལྟ་འདི་བྱས་ད་ང་ཚོ་ཤེས་ཡོན་སྲིད་བྱུས་ནང་ལ་ག་རེ་ལབ་ཡོད་རེད་ལབ་པ་ན། ལོ་5་རེའི་མཚམས་ལ་ད་ག་རེ་ལབ་དགོས་རེད། དགེ་རྒན་ཁོ་རང་གི་ལས་ཀ་བྱེད་ཡ་གི་ད་ག་རེ་ལབ་དགོས་རེད། འོས་སྦྱོར་ཚང་གི་འདུག་མི་འདུག་ལྟ་ཡ། དགེ་རྒན་ཁོ་རང་ཁྱད་ལས་ཡར་རྒྱས་ག་ཚོད་ཅིག་བཏང་འདུག་མི་འདུག་ལྟ་ཡ་དོན་དག་ལ་ཅིག་ཆ་རྐྱེན་ཅིག་ཡོད་རེད། ལག་འཁྱེར་སྤྲད་ཡ་ཅིག་ད་འདི་ད་ལྟའི་བཙན་བྱོལ་སྤྱི་ཚོགས་ལ་ང་ཚོ་དགེ་རྒན་དེ་ལོ་5་རེའི་མཚམས་ལ་ལག་འཁྱེར་སྤྲད་ཡ་བྱས་ནས་དགེ་རྒན་ལག་འཁྱེར་མ་རག་པ་དེ་ཚོ་ཕུད་དགོས་བྱུང་ན། ཅིག་ང་ཚོ་སློབ་གྲྭ་ལ་དགེ་རྒན་བྱེད་མཁན་དཀོན་པོ་ཡོད་པ། ད་ལྟ་ཡོད་པ་དེ་ཚོ་ནས་དོགས་འདྲི་བྱ་ཡ་འདྲ་བོ་ཅིག་མཐོང་ནས། ད་ལྟ་ཤེས་ཡོན་ལྷན་ཚོགས་ཀྱིས་ད་གལ་ཆེ་ཤོས་ག་རེ་བཟོས་ཟེར་ན། དགེ་རྒན་ད་ལྟ་བྱེད་བཞིན་པ་དེ་ཚོ་ལོ་5་རེའི་ནང་ལ་ཟབ་སྦྱོང་གི་ཚད་གཞི་བཟོས་རེད། ཉི་མ་14འམ་ཉི་མ་15བར་གྱི་ཟབ་སྦྱོང་རེ་ངེས་པར་དུ་འགྲིམ་དགོས་ཡ། དེ་མིན་པ་ཡིན་ན་ཡང་སོ་སོའི་ངོས་ནས་ཅིག་ག་རེ་ལབ་དགོས་རེད། ཟུར་རྒྱུགས་བཏང་བའི་ལམ་ནས། དཔེར་ན་ད་ལྟ་འཛིན་གྲྭ་12བྱས་དགེ་རྒན་འོས་སྦྱོང་ཐོན་པ་ཡིན་ན་BA དང་ད་ཉེ་བའི་གཙུག་ལག་རབ་འབྱམས་པ་ཡིག་འབྲུའི་ལམ་ནས་བྱེད་ཡ། ད་ག་ནང་བཞིན་ད་ལྟ་BA ཡིན་ན་MA ཡིག་འབྲུའི་ལམ་ནས་བྱེད་ཡ། དེ་འདྲས་བྱས་པ་ཡིན་ན་ཤེས་རིག་ལས་ཁུངས་ངོས་ནས་ད་ལྟ་ང་ཚོ་དགེ་རྒན་ལ་ཟུར་རྒྱུགས་བཏང་ཡ་གི་སློབ་ཡོན་20ཕུལ་ཡོད་རེད། ད་དེ་ཚང་མ་ག་རེ་ཟེར་ན་དགེ་རྒན་གྱི་ཤེས་ཡོན་ཡར་རྒྱས་བཏང་ཡ་རང་ལ་དམིགས་ནས་ཕུལ་བསྡད་ཀྱི་ཡོད་ཞུ་ཡ་ཡིན་པ། ཤེས་རིག་ལས་ཁུངས་ནས་ད་དུ་འགྲོ་སོང་ཞིག་གནང་གི་ཡོད་རེད་བསམ། ད་ཁོང་ཚོ་ཕ་གི་ལ་སློབ་སྦྱོང་བྱེད་ཡས་དང་དེ་འདྲའི་ལ་སློབ་སྦྱོང་ད་ཅིག་འགྲོ་སོང་ཞིག་བཏང་བ་ལ་དཔག་པའི་གི་མི་སྣ་གསོ་སྐྱོང་འདྲ་བོ་དེ་འདྲའི་ག་ཚོད་ཐུབ་ཀྱི་ཡོད་ན། ད་ལྟ་འདི་རེད་ཞུས་ཏེ། དཔེར་ན་ཆ་བཞག་པ་ཡིན་ན་དེ་སྔ་ད་འདས་པའི་ད་ཕྱི་མིག་ཞིག་ལ་བལྟས་པ་ཡིན་ན། སྔས་མ་ང་ཚོའི་ད་ལྟ་སློབ་གྲྭ་ཁག་ནང་དགེ་རྒན་དང་པོ་ད་ཤེས་རིག་ཚོགས་ཆེན་ཐེངས་དང་པོ་གཉིས་པ་གསུམ་པ་དེ་ཚོ་རྣམ་པ་ཚོ་གྲོས་ཆོད་གཟིགས་པ་ཡིན་ན། དེ་དུས་སྐབས་ལ་དགེ་རྒན་ཡོད་རེད། ཡིན་ན་དགེ་རྒན་དེ་ཚོ་དགེ་རྒན་འོས་སྦྱོང་ཡོད་མ་རེད། འོས་སྦྱོང་མེད་དུས་སྐབས་ལ་ད་དགེ་རྒན་འོས་སྦྱོང་དགོས་འདུག་ལབ་ནས་བོད་ཁྱིམ་གྱི་དགེ་རྒན་འོས་སྦྱོང་བཙུགས་རེད། ཤེས་རིག་ལས་ཁུངས་ཀྱི་དགེ་རྒན་འོས་སྦྱོང་བཙུགས་ཡོད་རེད། དགེ་རྒན་འོས་སྦྱོང་བཙུགས་ནས་ད་ལྟ་དགེ་རྒན་ཡོད་པ་ཚང་མ་དགེ་རྒན་འོས་སྦྱོང་ཡོད་པ་བཟོས་ཡོད་རེད། ད་འོས་སྦྱོང་ཡོད་པ་ལབ་དུས་སྐབས་ལ་དགེ་རྒན་བྱེད་ཐུབ་ཡས་ཀྱི་ནུས་རྩལ་ཆ་ཚང་ཡོད་པ་ཅིག་ལབ་དགོས་རེད། ད་འདི་ཡོད་པ་ཙམ་གྱིས་ཕན་ཐོགས་ཀྱི་མ་རེད། ད་གིན་རྒན་ཚེ་ལགས་གསུངས་པ་ནང་བཞིན་དགེ་རྒན་སོ་སོའི་ངོས་ནས་ཅིག་ཡར་རྒྱས་བཏང་ཡས་ཀྱི་ཅིག་འདུན་པ་ཡོད་པ། དེའི་ལ་ཡང་འཛིན་སྐྱོང་ངོས་ནས་དུས་ཚོད་ལ་སོགས་པ་མཐུན་རྐྱེན་ཅིག་སྤྲད་ཐུབ་པ་ཡིན་ན་ཏན་ཏན་དགེ་རྒན་གྱི་སྤུས་ཚད་དེ་གོང་མཐོར་འགྲོ་ཐུབ་ཀྱི་རེད་བསམ་བསམ་དྲན་གྱི་འདུག་ལགས་སོ། ད་ལྟ་རྒན་ཚེ་ལགས་ཀྱིས་ད་ཅི་ཐོག་མ་དེ་ལ་ཅིག་གསུངས་སོང་། ད་ལྟ་ཅིག་སློབ་མའི་ཤེས་ཡོན་ཡར་རྒྱས་འགྲོ་ཡས་ལ་འཛིན་སྐྱོང་རེད། ད་ག་ནང་བཞིན་ཕ་མའི་ངོས་ནས་འགན་བཞེས་དགོས་ཡ་དེ་གལ་ཆེན་པོ་ཡིན་པ་ཅིག་གསུངས་སོང་། རྒན་ཚེ་ལགས་ད་ལྟ་ཉེ་ཆར་རང་ད་ཉེ་འཁོར་ས་གནས་ཁག་ལ་ཡ་འདུག་གང་དེ་ཤེས་རིག་ལས་ཁུངས་གོ་སྒྲིག་འོག་ལ་འདུག་ཆེད་ཕེབས་གནང་བྱས་ཕ་མ་ཚོ་ལ་ཡ་འདུག་ཟབ་སྦྱོང་གནང་ཡོད་རེད་བ། དེའི་བརྒྱུད་རིམ་དེའི་ནང་ལོགས་ལ་ད་རྒན་ཚེ་ལགས་ཀྱིས་ག་རེ་ར་གཟིགས་སོང་། ང་རང་ཚོའི་ཕ་མ་ཚོས་ཀྱིས་ཅིག་སློབ་མའི་གི་ཤེས་ཡོན་ཐོག་ལ་འགན་འཁྱེར་སྟངས་ཅིག་ཡོད་རེད་བ། དེ་ག་འདྲའི་འདྲ་བོ་ཅིག་གཟིགས་སོང་། ཨོ་ད་འདི་ང་རང་སྒེར་གྱི་ཚོར་བ་ག་རེ་ཤུགས་ཆེན་པོ་བྱུང་སོང་ལབ་པ་ཡིན་ན། ད་ད་ལྟའི་གི་ཟབ་སྦྱོང་འདི་འདྲའི་ཕ་མ་ཚོ་ལ་ཉི་མ་གཉིས་ཀྱི་ཟབ་སྦྱོང་བེད་ཁོ་ར་གནང་ཡ་འདི་འདྲའི་འོན་ཏེ་ས་གནས་ལ་ཕྱིན་ནས་གནང་ཡ་འདི་འདྲ་ཕལ་ཆེར་ཐེངས་མ་དང་པོ་འདྲ་བོ་ཆགས་ཀྱི་ཡོད་ས་རེད། ཨ་ནི་ང་རང་ས་ཆ་འདི་ག་ལ་སྐོར་ར་རྒྱག་འགྲོ་དུས་ཨ་ནི་ཕ་མས་ཅིག་མཉམ་ཞུགས་བྱེད་སྟངས། མཉམ་ཞུགས་བྱེད་པ་མ་ཟད་ཨ་ནི་འདི་ནང་ལ་ཅིག་ཡོད་རེད་བ། དྲི་བ་བཀོད་སྟངས་འདི་གའི་ཚང་མ་འདུག་སེ་བལྟས་ཡོང་དུས་ང་ཚོའི་ཕ་མ་ཚོ་ལ་ད་འདི་འདྲའི་གོ་སྐབས་བསྐྲུན་པ་ཡིན་ན་དོ་སྣང་ཡོད་པ་དེ་ངས་གསལ་པོ་མཐོང་སོང་བ། ཕ་མ་སུ་ཡིན་ནའི་གི་སྤྱིར་བཏང་ནས་སྤུ་གུ་སོ་སོའི་སྤུ་གུ་ཡག་པོ་ཆགས་ཆོག་བསམ་གྱི་ཡོད་རེད་བ། ཤེས་ཡོན་དང་སྤྱོད་པ་དང་གང་ཅིའི་ཐོག་ནས་ཡག་པོ་ཆགས་ཆོག་བསམ་གྱི་ཡོད་དུས་ད་འདི་གསོ་སྐྱོང་བྱེད་སྟངས་འདི་ད་ག་ལབ་དགོས་རེད། ཅིག་ཚན་རིག་དང་མཐུན་པ་མ་ཆགས་པ་རེད་བ། ཨ་ནི་ཅིག་སྔོན་མ་ད་ཅིག་ལམ་སྲོལ་ག་རེ་ཡིན་ན་འདི་གཞིར་བཟུང་འགྲོ་བསྡད་འདྲ་བོ་ཅིག་མ་གཞི་ཅིག་ད་དེ་ལ་ཨོ་སློབ་སྦྱོང་བྱས་ཡོད་པ་ཧ་མ་གོ་བ་དང་། ད་ནི་ཤིང་གི་ད་ཅིག་དེ་འདྲའི་གི་དཀའ་ངལ་གྱི་ཐོག་ནས་ད་ཕལ་ཆེར་ད་ལྟ་འདུག་རྗེས་ལུས་དེ་ནས་ལྷག་བསྡད་པའི་འདྲ་བོ་ཞིག་མཐོང་སོང་བ། བྱས་ཙང་ད་དེ་འདྲའི་གི་ད་ཟབ་སྦྱོང་འདི་གའི་དཔེ་གལ་ཆེན་པོ་རེད་ཤག་ངས་འདུག་ལྟ་དུས་ལོ་རེ་རེ་ལ་ཁོ་རང་ཚོ་ཕ་མ་མང་པོ་ཅིག་གིས་ད་ག་རང་གསུང་གི་འདུག་ད་ཤེས་རིག་ལས་ཁུངས་ངོས་ནས་ད་དེ་འདྲའི་ཟབ་སྦྱོང་དེ་འདྲའི་ལོ་རེ་རེ་ལ་ཐེངས་མ་རེ་རེ་དེ་འདྲའི་ཚོགས་ཐུབ་ན་ཡག་པོ་འདུག་ས་ཚང་མ་ལ་རེད་བ། འདི་གི་དངོས་གནས་ཁོ་རང་ད་ཅིག་སྤུ་གུ་གསོ་སྐྱོང་དང་འབྲེལ་བའི་གི་ནི་ཅིག་སློབ་སྦྱོང་མང་པོ་ཞིག་རག་གི་འདུག་རེད་བ། འདི་འདྲའི་ཐོག་ནས་ཁེ་ཕན་ཤུགས་ཆེན་པོ་ཅིག་ངས་བྱུང་བ་འདྲ་བོ་ཅིག་ང་རང་ཚོར་སོང་ལགས། ཕ་མ་རང་ཉིད་ཀྱི་ངོས་ནས་ད་ཅིག་ཡིན་གཅིག་མིན་གཅིག་ད་ཅིག་གཞུང་འཛིན་སྐྱོང་གིས་ཅིག་མཐུན་རྐྱེན་སྦྱར་མ་སྦྱར་ད་དེ་འདྲས་ལ་སྒུག་མ་བསྡད་པ་བྱས་ཕ་མ་རང་གི་ངོས་ནས་ད་ཅིག་གནང་དགོས་ཡ་དེ་འདྲས་གི་གཟིགས་ཡོད་ན། ལགས། ད་དེ་ངས་ཁོ་རང་ཚོ་ལ་ཞུས་ཡིན་རེད་བ། ཟབ་སྦྱོང་ལ་སྔོན་ངས་ཞུས་པ་ནང་བཞིན་ཟབ་སྦྱོང་ལ་དེ་ལོ་གཅིག་ལ་ཉི་མ་གཉིས་རེད་བ། ད་ཡིན་པ་ནས་ཀྱི་སྤུ་གུ་ཤེས་ཡོན་དང་སྤུ་གུ་གསོ་སྐྱོང་ལ་དེ་དཔེ་ད་ག་ལབ་དགོས་རེད། སློབ་སྦྱོང་བྱེད་དཔེ་རྒྱ་ཆེན་པོ་རེད་ད་རེད་བ། དེ་ཡིན་དུས་ད་དེང་སང་ཕ་མ་དེ་སྔོན་མ་ང་ཚོའི་ཕ་མ་འདྲ་བོ་མ་རེད། ད་མང་ཆེ་དེང་སང་ཕ་མ་མང་ཆེ་འཛིན་གྲྭ་འགྲིམ་ཡོང་གི་ཡོད་རེད་བ། དམིགས་བསལ་སྤུ་གུ་ཆུང་ཆུང་ཕ་མ་མང་ཆེ་ད་འཛིན་གྲྭ་12་ཐོན་གྱི་ཡོད་རེད་ཤག་འཛིན་གྲྭ་10་པ་ཐོན་གྱི་ཡོད་རེད་ཤག་ཁ་ཤས་ད་མཐོ་སློབ་དེ་འདྲའི་འགྲིམ་ཡོང་གི་ཡོད་རེད་བ། དེ་ལ་དེ་ད་དེབ་དེ་གི་ཀློག་ཤེས་ཀྱི་ཡོད་རེད། ཁོ་རང་ཚོ་ལ་ངེད་ཀྱིས་ད་ཅིག་ག་རེ་ཞུ་ཡས་བྱུང་ལབ་ན། ད་ཁྱེད་རང་ཚོ་ད་དེ་འདྲས་ང་ཚོ་དེབ་དེ་འདྲས་ཕར་མིང་དེ་འདྲས་ལབ་ནས་ད་ཁོ་རང་དེ་གས་དེ་གས་ཀློག་ན་ཡག་པོ་ཡོད་རེད། དེབ་ཀློག་ཐུབ་མཁན་དེ་གས་རེད་བ། དེ་མིན་པ་ཡིན་ན་ད་སྐད་ཆ་དྲི་ཡ་ཡོད་རེད་བ། ཕ་མ་དེ་གས་ཕར་ཚུར་ཁོ་རང་ཚོ་ཕར་ཚུར་གྲོས་བསྡུར་བྱེད་ཡ་ཡོད་རེད། ཕ་མ་ཁ་ཤས་ཀྱིས་ཡང་སོ་སོའི་སྤུ་གུ་དཔེར་ན་དེབ་ཀློག་ཡ་གི་གོམས་གཤིས་ཡག་པོ་ཡོད་ན་ཕ་མ་དེ་གས་ནང་ལ་ག་རེ་བྱེད་ཀྱི་ཡོད། སྤུ་གུ་དེ་འདྲས་དེབ་ཀློག་ཡ་དགའ་བོ་ཆགས་ཡ་ལ་ནང་ལ་མ་འདྲ་ག་རེ་བྱེད་ཀྱི་ཡོད། འོ་དེ་གས་ཕར་ཚུར་གཅིག་གཅིག་ལ་བཤད་ཡ་ཡོད་རེད་བ། དེ་འདྲའི་ཐོག་ནས་ཕར་ཚུར་སློབ་གསོ་ལེན་རེད་བ། ད་དེ་འདྲའི་ཨ་ནི་ཕ་མ་རང་གིས་སྤུ་གུ་ལ་མིག་དཔེ་སྟོན། དཔེར་ན་དེབ་ཀློག་ཡའི་གོམས་གཤིས་ལབ་ཡ་དེ་ཕ་མ་དེབ་ཀློག་མེད་ན་སྤུ་གུ་དེབ་ཀློག་ལབ་པ་ཡིན་ན། ཕ་མ་ཊི་ཝི་ལྟ་བསྡད་ན་སྤུ་གུ་དེབ་ཀློག་ལབ་པ་ཡིན་ན་སྤུ་གུ་བྱེད་ཀྱི་མ་རེད་བ། བྱས་ན་ཕ་མ་རང་གིས་མིག་དཔེ་སྟོན། དེབ་ཀློག་ནས་ཡང་སེ་ཡང་སེ་དེབ་ཀློག་དེབ་སྐོར་ལ་གྲོས་བསྡུར་བྱེད། དེ་འདྲ་བྱས་པ་ན་ཨ་ནི་སྤུ་གུ་རང་བཞིན་མེད་པའི་གི་ད་སློབ་སྦྱོང་ལ་དབྱིངས་སླེབས་ཡ་དང་ཨ་ནི་ཅིག་ཀླད་པའི་འཚར་ལོངས་ཡག་པོ་ཡོང་ཡ་དེ་འདྲའི་ཁྱད་པར་ཡོད་རེད། ད་ངས་དེ་གས་ཞུ་ཡ་ཡིན་ནོ། ངས་ཁྱེད་རང་ལ་འདི་ཅིག་བཀའ་འདྲི་ཞུ་ཡིན། ད་ལྟ་ང་ཚོ་གཅིག་སློབ་མའི་གི་ཤེས་ཡོན་ནང་ལོགས་ལ་ད་ཅིག་དགེ་རྒན་རེད། ཕ་མ་རེད། འཛིན་སྐྱོང་གི་ངོས་ནས་མཐུན་རྐྱེན་སྦྱར། ད་གཙོ་བོ་གཅིག་དེ་ད་སྤུ་གུ་སོ་སོའི་གི་སེམས་ཁམས་ལ་དཔག་པའི་གི་ད་ལྟ་སློབ་གཞི་གཏན་འབེབས་བྱས་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་ང་རང་ཚོ་བསམ་བློ་བཏང་ས་དང་པོ་དེ་ཡ་གཞི་རྩའི་སྔོན་འགྲོ་ནས་ཡག་ཏུ་ཆགས་བསྡད་ཡོད་རེད། དེ་སྔོན་ལ་ད་ཅིག་སྐབས་གོང་མའི་སྤྱི་འཐུས་ལྷན་ཚོགས་ཀྱི་ཤེས་ཡོན་ཚོགས་ཆུང་སྙན་ཐོ་འདི་ནང་ལོགས་ལ་ཡིན་པ་ཡིན་ནའི་ཅིག་སྔོན་འགྲོའི་སྐབས་ལ་ཡ་ད་ང་ཚོ་མོན་ཊེ་སེ་རི་ལབ་ཡོད་རེད། དེ་ཚོའི་སྐབས་ལ་ཡ་ད་ཅིག་ང་རང་ཚོའི་གི་བསླབ་གཞི་ཡོད་སྐྱོ་དེ་ཚོ་100%་ཅིག་ལག་ལེན་བསྟར་ཐུབ་མི་འདུག་ཟེར་སྙན་ཐོའི་ནང་ལོགས་བ་དེ་གསལ་འདུག་བ། དེ་ཚོའི་ཐོག་ལ་ད་ད་ལྟ་བར་དུ་རྒྱུས་དུས་ཚོད་ག་ལ་གང་འཚམ་ཞིག་ཕྱིན་ཚར་བ་རེད། ད་འདི་ནང་ལོགས་ལ་ཅིག་འཛིན་སྐྱོང་གིས་ལག་བསྟར་ཐུབ་ཡས་ལ་ཅིག་ཤུགས་འགྲོ་ཞིག་ག་རེ་སྐྱོན་ཡོད། ད་སྤྱིར་བཏང་འདི་ཆ་བཞག་ཞུས་ན་བསམ་སོང་། ད་ལྟ་ང་ཚོ་ཤེས་ཡོན་སྲིད་བྱུས་ནང་ལ་ད་ལྟ་སྔོན་འགྲོའི་ཤེས་ཡོན་འདི་ད་ང་ཚོ་བོད་པ་ལ་རན་པ་འོས་པ་ཞིག་མ་བྱུང་བར་དུ་མོན་ཊེ་སེ་རི་ལམ་ལུགས་འགྲོ་གི་ཡིན་ཟེར་དེ་ཞུས་ཡོད་རེད། དེ་ཞུས་ཡོད་པ་ནང་བཞིན་གྱི་ཕལ་ཆེར་ཤེས་ཡོན་ལྷན་ཚོགས་ཕལ་ཆེར་ཚར་དང་པོ་སྐབས་ལ་ད་ད་ལྟའི་གནས་བབ་ལ་ང་ཚོ་སྔོན་འགྲོའི་ལམ་ལུགས་འདི་ང་ཚོ་བོད་པ་ལ་འོས་པ་ཅིག་བཟོས་ན་ག་འདྲ་ཡོང་གི་འདུག་ཞིབ་འཇུག་བྱས་ཡོད་རེད། འདི་ཞིབ་འཇུག་བྱས་པའི་ནང་ལ་ད་ལྟ་ཁོང་ཚོས་འདུག་སྐོར་སྐྱོད་བྱས་པའི་ནང་ལ་སློབ་གྲྭ་ཁག་ནང་ལ་ད་ལྟ་མོན་ཊེ་སི་རི་ལམ་ལུགས་60%་70་ཅིག་ལྷག་ཅིག་ང་ཚོས་ལག་ལེན་བསྟར་ཐུབ་ཀྱི་མི་འདུག་འདི་ཆ་ཚང་བ་ཞིག་བསྟར་ཚར་བའི་རྗེས་ལ་ད་ང་རང་ཚོ་དགོས་མཁོ་མཐུན་པ་ཅིག་བཟོ་ཡ་ག་འདྲ་འདུག་ལྟ་ན་འདུག་འདི་གསལ་ཡོད་རེད། འདི་གསལ་བ་ནང་བཞིན་གྱི་ད་ལྟ་གཙོ་བོ་གཅིག་ད་ལྟ་སི་རི་ཡ་སི་སློབ་གྲྭ་ཁག་ནང་ལ་ད་ལྟ་འདི་ཏག་ཏག་ཅིག་འགྲོ་ཐུབ་ཀྱི་ཡོད་མ་རེད། མོན་ཊེ་སི་རི་ལམ་ལུགས་འདི། འདི་སོང་ཙང་ཤེས་རིག་ལས་ཁུངས་ངོས་ནས་ཉེ་སྔོན་ད་མོན་ཊེ་སི་རི་གི་སྔོན་འགྲོའི་སློབ་གྲྭ་ཚང་མ་རྩིས་ལེན་ཚར་རེད། རྩིས་ལེན་ཚར་ནས་ང་ཚོས་ད་ག་ལབ་དགོས་རེད། ད་ལྟ་རྡ་རམ་ས་ལ་ལ་ཁོང་ཚོ་སྔོན་འགྲོ་དགེ་རྒན་30་ཆེད་འགུགས་གནང་ནས་ཨ་ནི་ང་ཚོ་སྔོན་འགྲོ་ཁྲིད་ཐབས་ད་ལྟ་ང་ཚོ་ད་བོད་ཁྱིམ་བསྡོམས་པའི་དེབ་བཞི་བྱོས་རེད། དེ་བཞི་དེབ་བཞི་ངོ་སྤྲོད་དང་ཤེས་ཡོན་སྲིད་བྱུས་ངོ་སྤྲོད་དང་སྔོན་འགྲོའི་ལམ་ལུགས་འགྲོ་སྟངས་ཆ་ཚང་ཞིག་ད་ངོ་སྤྲོད་ཞུ་ཐུབ་པ་བྱུང་ཡོད་རེད། ད་འདི་ཅིག་ཞུ་ན་བསམ་སོང་། ད་ཡིན་ན་ད་ཞིབ་ཕྲ་ཅིག་ད་ང་ཚོ་སྔོན་འགྲོའི་ནང་གི་ད་ཁྲིད་ཐབས་ཅིག་མོན་ཊེ་སི་རི་ལམ་ལུགས་དང་མཐུན་པ་ཅིག་ཁྲིད་ཐབས་ཅིག་ཡོང་ཡ་དོན་དག་ད་ལྟ་ང་ཚོ་འབད་བརྩོན་ཞུ་བསྡད་ཀྱི་ཡོད་ཟེར་ཞུ་ཡ་ཡིན། ལགས་སོ། ཨ་ནི་རྒན་ལགས་འདི་ཅིག་བཀའ་འདྲི་ཞུ་ཡིན། ད་ད་ལྟ་ཉེ་ཆར་རང་ད་སྔོན་མ་རྒྱུན་རིང་པོ་ཅིག་ཏུ་དཀའ་ལས་བརྒྱབ་རེད། ད་བོད་སློབ་འཛིན་ཚོགས་དང་སམ་བྷོ་ཊ་དེ་གས་ད་ང་རང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ཚུར་རྩིས་ལེན་ཡ་དེ་ད་ད་ལྟའི་ཆ་ལ་མ་གི་གི་དམའ་རིམ་དང་དེ་གས་ཚང་མ་བརྩིས་པ་ཡིན་ན་ད་སློབ་གྲྭ་ཁག་47་འདྲ་བོ་ཅིག་རྩིས་ལེན་གྲུབ་པ་རེད། ད་ང་ཚོ་ཕྱོགས་གཅིག་ནས་སློབ་གྲྭ་ཚུར་རྩིས་ལེན་པ་རེད། ད་ང་ཡང་ཕྱོགས་གཅིག་ནས་ད་སློབ་གྲྭ་ནང་ལོགས་ལ་འཛུལ་ཞུགས་གནང་མཁན་སྤུ་གུ་ཡོད་མ་ད་བོད་ནས་ཡིན་པ་ཡིན་ནའི་དེང་སང་སྤུ་གུ་ཚུར་ཕེབས་ཡོང་མཁན་ཉུང་ཉུང་ཞེ་དྲག་རེད། རྒྱ་གར་སྤྱི་ཚོགས་ནང་ལོགས་ལ་ཁོ་རང་བོད་པའི་སློབ་ཕྲུག་དཔེ་མི་སྲིད་ཉུང་ཉུང་ཆགས་བསྡད་ཡོད་རེད། དྲང་པོ་ཆ་ནས། ཨ་ནི་ད་འདི་ཚུར་སློབ་གྲྭ་མང་པོ་ཞིག་ནས་སློབ་གྲྭ་ཁག་ནང་ལོགས་ལ་སྤུ་གུ་ཉུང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 ་བྱས་ཅིག་འདི་འགྲོ་སོང་དང་དེ་འདྲས་ཀྱི་དཀའ་ངལ་མང་པོ་ཞིག་སེལ་དུས་འདི་དཀའ་ངལ་དེ་གས་ལ་ཅིག་གདོང་ལེན་འདྲ་ག་རེ་གནང་རྩིས་ཡོད་ན། ད་ད་ལྟའི་ཆ་ལ་སི་རི་ཡ་སི་སློབ་གྲྭ་ཚང་མ་དུ་རྩིས་ལེན་གྲུབ་ཡོད་མ་རེད། ད་སློབ་གྲྭ་ག་ལ་ག་ཙམ་རྩིས་ལེན་ཡོད་རེད། ད་མ་འོངས་པ་སློབ་གྲྭ་ཆ་ཚང་རྩིས་ལེན་ཚར་བའི་རྗེས་ལ་ཨ་ནི་ད་ང་ཚོ་བོད་པའི་ཁྱོན་ཡོངས་ཀྱི་སློབ་ཕྲུག་གྲངས་འབོར་རེད། སློབ་གྲྭའི་གནས་སྟངས་རེད། ས་གནས་རེད། ད་མང་པོ་ཞིག་བྱས་ནས་ད་སློབ་གྲྭ་གོ་བསྡུར་གནང་ཡ་རེད། སློབ་གྲྭ་ག་འདྲ་ཅིག་གི་ཚགས་ཚུད་དུ་ག་འདྲ་བཏང་དགོས་འདུག་ལྟ་ཡ་ཅིག་གནས་སྟངས་ཆགས་ཀྱི་རེད་བསམ་བསམ་དྲན་གྱི་འདུག་ར། གཅིག་དེ་ཡིན། གཉིས་པ་དེ་ད་ལྟ་ག་ལབ་དགོས་རེད། ད་སློབ་གྲྭ་རྩིས་ལེན་པ་དེ་ཚོ་འདྲ་པོ་བྱས་ན་དེ་སྔ་དབུས་བོད་སློབ་འཛིན་ཚོགས་སློབ་གྲྭའི་ཁྱབ་ཁོངས་དུ་ཡོད་དུས་སྐབས་ལ་ང་ཚོ་དགེ་རྒན་བསྐོ་བཞག་རེད། ད་མང་པོ་བྱས་ན་དཀའ་ངལ་འཕྲད་དུས་དགོས་རེད། དེ་ཚོ་ད་ལྟ་ང་ཚོ་ཤེས་རིག་ལས་ཁུངས་རྩིས་ལེན་ཚར་བ་བྱས་ན་ང་ཚོ་དགེ་རྒན་ག་རེ་ཡིན་པ་དེ་དུས་ཐོག་བསྐོ་བཞག་བྱེད་ཐུབ་ཡ་དང་ད་ག་ནང་བཞིན་སློབ་གྲྭའི་གི་ཤེས་ཡོན་སྤུས་ཚད་གོང་མཐོར་བཏང་ཡ་དང་མཐུན་རྐྱེན་ལ་སོགས་པ་དེ་ཚོ་ཅིག་ཚད་དང་ལྡན་པ་བྱ་ཐུབ་ཡ་གི་ད་དུ་འབད་བརྩོན་འདི་ད་ངེས་པར་ཞུ་དགོས་ཡ་གི་ཞུ་དང་ཞུ་བཞིན་པ་ཅིག་ཆགས་བསྡད་རེད་ཞུ་ཡ། ལགས། འགན་འཛིན་ལགས་འདི་ཐོག་ལ་ཅིག་ག་རེ་གསུང་ཡ་ན། ད་ལྟ་ལ་འདི་ད་ལྟ་ད་ང་རང་ཚོ་སྤྱི་ཚོགས་ནང་ལ་སློབ་གྲྭ་མང་པོ་ཆགས་སྤུ་གུ་གི་གྲངས་འབོར་དེ་ཉུང་ཉུང་ཆགས་བྱེད་དུས་འདི་གི་ཁྱད་པར་མང་པོ་བཟོ་གི་རེད། དགེ་རྒན་སྟངས་འཛིན་བྱས་ཡིན་ནའི་ཁྱད་པར་ཡོད་རེད། འཛིན་སྐྱོང་གི་འགྲོ་སོང་འགྲོ་སྟངས་ཡིན་ནའི་ཆ་ནས་དཀའ་ངལ་མང་པོ་ཞིག་ཆགས་ཀྱི་རེད། དེ་ཚོའི་ཐོག་ལ་ཅིག་དཀའ་ངལ་དེ་ཚོ་གདོང་ལེན་གནང་ཡ་ལ་ཐབས་ལམ་འདྲ་ག་རེ་གཟིགས་ཀྱི་ཡོད་ན། ད་འདི་ངེད་ཀྱིས་འདི་བསམ་གྱི་འདུག་ར་བ། སྤྱིར་བཏང་ནས་ང་ཚོ་ད་གཅིག་ཡོད་རེད་བ། གྲངས་ཀ་དང་སྤུས་ཚད་ལ་གཉིས་ཡོད་རེད་བ། བྱས་ཙང་ང་ད་ང་ཚོ་མང་པོ་ཅིག་ད་ལྟ་ག་རེ་བསམ་ན་སེམས་ནང་ག་རེ་ཡོད་རེད་ལབ་ན་གྲངས་ཀ་མང་པོ་བཟོས་པ་ན་གྲངས་ཀ་མང་པོ་ཕྱིན་པ་ན་ཨ་ནི་དེ་གི་སྤུས་ཚད་རང་བཞིན་མེད་ཡར་རྒྱས་འགྲོ་གི་ཡོད་པ་འདྲ་བོ་ཅིག་གི་ཚོར་སྣང་མང་པོ་ཤུགས་ཆེན་པོ་འདུག་ར། དཔེར་ན་ཆ་བཞག་པ་ན་ཅིག་སྤུ་གུ་རང་སྦྱོང་ག་ཚོད་མང་ང་བྱེད་བཅུག་པ་ན་དེ་གས་ཀྱི་སྤུ་གུ་དེ་སློབ་སྦྱོང་ཡག་ག་ཤེས་ཀྱི་ཡོད་པ་འདྲ་བོ་ཅིག་ད་ནི་འཛིན་གྲྭའི་དུས་ཚོད་ག་ཚོད་རིང་ང་ན་དེ་གས་ཀྱི་སྤུ་གུ་དེ་སློབ་སྦྱོང་མང་ང་ཤེས་ཀྱི་ཡོད་པ་འདྲ་བོ་ཅིག་ཨ་ནི་སྤུ་གུ་ག་ཚོད་སྔོན་ལ་འབྲི་ཀློག་བསླབ་པ་ན་དེ་གས་ཀྱི་སྤུ་གུ་དེ་གི་ཀླད་པ་ལ་ཕན་མང་ང་ཐོགས། ཀླད་པའི་འཚར་ལོངས་ལ་ཕན་ཡག་ག་ཐོགས་ཀྱི་ཡོད་འདྲ་བོ་ཅིག་ད་འདི་གའི་ཚང་མ་ང་ཚོ་འདིར་བཤད་ད་ལོག་རྟོག་རེད་ཤག་རེད་བ། དཔེར་ན་ཆ་བཞག་པ་ན་ད་ངེད་ཀྱིས་དཔེ་མཚོན་ཞུ་བ་ན་ཧྥིན་ལན་འདྲ་བོ་ཆ་བཞག་པ་ན་རྒྱ་གར་འཛམ་གླིང་ནང་ལོགས་ལ་འདི་ཤེས་ཡོན་གཞི་རིམ་ཤེས་ཡོན་ད་ཚད་མཐོ་ཤོས་བརྩི་གི་ཡོད་རེད། ད་འཛམ་གླིང་ནང་རེད་བ། ཁོང་ཚོ་འདྲ་བོ་ཆ་བཞག་པ་ན་སྤུ་གུ་འཛིན་གྲྭ་སློབ་གྲྭ་བཏང་ཡ་འདི་ལོ་7་ལ་འགོ་བཙུགས་ཀྱི་ཡོད་རེད། ང་ཚོ་ལོ་3་ཞིག་ལ་བཏང་གི་ཡོད་རེད། ཁོང་ཚོ་སྤུ་གུ་ཆུང་ཆུང་ཅིག་བདུན་ཕྲག་གཅིག་ལ་ཆུ་ཚོད་20་མ་ཞིག་སློབ་སྦྱོང་བྱེད་ཀྱི་ཡོད་མ་རེད། ཆུ་ཚོད་20་ལ་ཉི་མ་རེ་རེ་ཕབ་ཡོང་དུས་ད་ཁེ་ཀུ་ཅིག་མ་རེད་བ། ཉི་མ་རེ་རེ་ཆུ་ཚོད་4་4་རེད། ད་ང་ཚོ་སྤུ་གུ་ཞོགས་ཀས་ཆུ་ཚོད་9་པ་ནས་དགོང་དག་ཆུ་ཚོད་4་བར་བསྡད་ཀྱི་ཡོད་རེད་བ། དེ་ག་ལ་ཁོང་ཚོས་དགོང་དག་རང་སྦྱོང་ལ་དེ་སྤྲད་ཆོག་གི་ཡོད་མ་རེད་ཅེ། བྱས་ཙང་ང་ད་དེ་འདྲའི་གི་ལམ་སྲོལ་ཅིག་གི་འོག་ལ་འཚར་མཁན་སྤུ་གུ་དེ་སློབ་སྦྱོང་གི་ཚད་མཐོ་པོ་ཞིག་སླེབས་ཀྱི་ཡོད་ན། དེ་ནས་ག་རེ་གསལ་པོ་རེད་འདུག་ལབ་པ་ན། གྲངས་ཀ་དེ་གལ་ཆེན་པོ་མ་རེད་ཤག་སྤུས་ཚད་དེ་གལ་ཆེན་པོ་རེད་ཤག་ཟེར་བ། ད་དེ་ད་འདི་ནས་འཕྲོས་ནས་ད་ག་རེ་ཞུ་ཡ་ཡིན་ལགས། ཁྱེད་རང་གི་དྲི་བ་དེ་ལན་རྒྱག་པ་ཡིན། ད་སློབ་གྲྭ་མང་པོ་ཅིག་ཡོད་རེད། ནི་འདི་ལ་ཕར་སྤུ་གུ་ཡོད་མ་རེད་བ། ད་འདི་ལ་དུས་ད་ངས་ནི་རྒན་ལགས་གསུངས་པ་ནང་བཞིན་སློབ་གྲྭ་དེ་གས་ད་ག་འདྲས་བྱེད་དགོས་འདུག་རེད་བ། སློབ་གྲྭ་ཁ་ཤས་སྒོ་རྒྱག་དགོས་འདུག་བས། སྒོ་རྒྱག་ནི་སློབ་གྲྭ་ཟླ་སྒྲིལ་བཏང་ནི་སློབ་གྲྭ་ཡོད་རྒྱུ་དེ་གས་གྲངས་ཀ་ཉུང་ཉུང་སྤུས་དག་པོ་བཟོ་དགོས་འདུག་བས། འདི་གཅིག་བྱས། ད་འདི་ག་ནི་རྒྱ་གར་ནང་ལ་དཀའ་ངལ་གཅིག་ག་རེ་འདུག་ལབ་པ་ན། རྒྱ་གར་ནང་ལ་ང་ཚོ་བོད་པ་སློབ་གྲྭ་ཚང་མ་ཁ་འཐོར་བསྡད་ཡོད་རེད་བ། ཁ་འཐོར་བསྡད་ཡོད་རེད་དེ། ཡིན་ནའི་གི་ཁོ་ག་ལབ་རེད། ཁ་འཐོར་སྟངས་དེ་དཔེ་ཞེ་པོ་ཅིག་རྒྱ་ཆེན་པོ་ཁ་འཐོར་ཡོད་མ་རེད། ཡང་ཁོ་རང་ཁོ་རང་ས་ཆ་ས་གནས་ས་གནས་ལ་ཡང་ག་ལབ་རེད། སློབ་གྲྭ་རུག་རུག་ཕྱིན་ཡོད་རེད། ལྷོ་ཕྱོགས་ཚང་མ་ད་སྦེང་ལོར་གཡས་གཡོན་ལ་ཡོད་རེད་བ། ད་ནང་བཞིན་ལྡེ་ར་ལྡུན་གཡས་གཡོན་ལ་ཡང་བོད་པའི་སློབ་གྲྭ་མང་པོ་ཅིག་ཡོད་རེད། ད་ནང་བཞིན་ཡང་ཕ་གི་བྱང་ཤར་ངོས་ལ་སློབ་གྲྭ་མང་པོ་ཅིག་ཡོད་རེད། བྱས་ཙང་དེ་འདྲའི་གི་ག་ལབ་རེད། ས་ཆ་ས་ཆ་ལ་ཡང་ཅིག་ཤེས་རིག་ངོས་ནས་འགན་ཤེས་ཡོན་ཁོ་རང་ཐོག་ནས་འགན་འཁྱེར་མཁན་མི་རེ་རེ་བཞག་ཐུབ་ཡས་ཅིག་ལས་ཁུངས་འདྲ་བོ་རེ་རེ་བཙུགས་ཐུབ་པ་ན། ཨ་ནི་ཅིག་འཐུས་ཤོར་དང་དེ་འདྲ་ཡང་མ་འགྲོ་ཡས་ཀྱི་ད་ཅིག་ཡང་ཅིག་ལམ་ཁ་འདྲ་བོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ། ཨ་ནི་ད་ལྟ་དེ་ཅིག་བཀའ་འདྲི་ཞུ་གི་ཡིན། ད་མཐའ་མ་དེ་ལ་ད་ལྟ་དེ་ད་ང་ཚོ་ཤེས་ཡོན་དེའི་སྐོར་ལ་ཡ་ད་ཅིག་གོ་བསྡུར་འདྲ་བོ་ག་ཚོད་གནང་ནས་གཏིང་ཟབ་ལ་ཟབ་ལ་མང་པོ་ཞིག་འགྲོ་བསྡད་ཀྱི་རེད་བ། ད་དེ་ཚོ་ལ་ཐོག་མ་མཐའ་མ་དེ་ལ་ད་ཅིག་ང་རང་ཚོ་གཞི་རིམ་གྱི་ཤེས་ཡོན་གྱི་གནས་བབ་དེ་ད་ཅིག་ཡར་རྒྱས་བཏང་ཡ་ལ་ཐབས་ ཐབས་ལམ་འདྲ་བོ་ཡག་ཤོས་འདྲ་བོ་ཅིག་ད་ཅིག་ག་རེ་གཟིགས་ཀྱི་འདུག་རྒྱལ་མཚན་ལགས་ངོས་ནས་བྱས་ན་ད་ང་རང་ཚོ་ཁྱོན་ཡོངས་ནས་འདུག་ཐབས་ལམ་ལ་ནི་ད་རྡོག་རྡོག་གཅིག་ད་བཤད་ཐུབ་ཡ་ཁག་པོ་རེད་བ། ད་ངས་སྔོན་ནས་ཞུས་པ་ནང་བཞིན་དང་པོ་ཉིད་ལ་ང་ཚོ་ཤེས་ཡོན་ལབ་དེ་ད་ཅིག་ངོས་འཛིན་བྱེད་སྟངས་དང་དེ་འདྲའི་ཐོག་ནས་ངས་སྔོན་ནས་ཞུས་པ་ནང་བཞིན་ཞན་ཆ་གཅིག་འདུག་ཆ་ཤས་གཅིག་ཚང་གི་མི་འདུག་ང་ཚོ་ད་འདོད། དེ་ངས་སྔོན་ནས་ཞུས་པ་ནང་བཞིན་ད་ཨིན་ཇིའི་ཐོག་ནས་performance character ལབ་དེ་རེད། བོད་ཀྱི་ཐོག་ནས་ལས་དོན་དང་འབྲེལ་བའི་གི་གཤིས་སྤྱོད་ལབ་དེ་བཟང་སྤྱོད་དང་འབྲེལ་བ་མེད་པའི་ཐོག་ནས་དེ་ད་ང་ཚོ་གི་ང་ཚོ་ཤེས་ཡོན་གྱི་ད་ཅིག་ཤེས་ཡོན་སྤྲོད་དགོས་དམིགས་ཡུལ་དང་ཤེས་ཡོན་ངོས་འཛིན་བྱེད་སྟངས་ཐོག་ནས་ད་འདི་ཆ་ཤས་འདི་ཡིན་གཅིག་མིན་གཅིག་བླུག་དགོས་འདུག་བསམ་གྱི་འདུག་ངས། ད་འདི་བླུགས་པ་ཡིན་ན་འདི་ལ་དཔག་པའི་གི་ད་ད་ལྟ་བར་དུ་ང་ཚོའི་གི་སློབ་ཁྲིད་ཐབས་ལམ་དང་འབྲེལ་བའི་གི་ཟབ་སྦྱོང་མང་པོ་སྤྲད་དགོས་རེད། ད་དེ་འདྲའི་གི་ཡང་character རེད་བ། Character development དེ་འདྲའི་ཐོག་ལ་ཟབ་སྦྱོང་སྤྲད་རེད་བ། ཨ་ནི་སློབ་གྲྭའི་ནང་ལོགས་ལ་ད་ལྟ་སློབ་གྲྭའི་སྤུ་གུ་རེ་རེ་ལ་ག་རེ་ཡོད་རེད་ལབ་པ་ཡིན་ན་ཡིག་ཚད་ག་འདྲ་བྱེད་ཀྱི་འདུག་དེ་འདྲའི་གི་ད་ཅིག་ནང་དོན་ཉག་ཚང་མ་ཡོད་རེད་ད། ད་ཡང་character ཐོག་ནས་རེད་བ། ཁོ་གཤིས་སྤྱོད་ཀྱི་ཐོག་ནས་ཡང་ངས་བཟང་སྤྱོད་སྐད་བཤད་གོ་མ་རེད་ད། གཤིས་སྤྱོད་ད་ལྟ་character ལབ་ཡ་ཅིག་ཡོད་རེད་བ། Performance character ལབ་ཡ་ཅིག་འདིའི་ཐོག་ལ་ཡང་སྤུ་གུ་རེ་རེ་གི་ཀར་རི་པོར་ཊི་ཉར་ཡ། ད་འདི་གའི་ཚང་མ་ཕལ་ཆེར་ང་ཚོ་གི་ད་ཡང་ངས་ང་རང་ངོས་འཛིན་ང་རང་སྒེར་གྱི་ངོས་ནས་ད་འདི་གའི་འཐུས་ཤོར་ཅིག་ད་ལྟ་འགྲོ་གི་མེད་ན་བསམ་བསམ་འདྲ་བོ་ཞིག་འདུག་རེད་བ། ག་རེ་བྱས་ནས་ལབ་པ་ན་དེང་སང་མི་ད་ཤེས་ཡོན་ཐོག་ལ་ཞིབ་འཇུག་བྱེད་མཁན་མང་པོ་ཅིག་གིས་ལྟ་ཡོང་དུས་ད་མི་མཁས་པ་ཆགས་མཁན་མི་དེ་སུ་རེད་འདུག་ལྟ་དུས། ད་མི་སུ་མཁས་པ་ཆགས་འདུག་རེད་བ། མི་སུ་འདྲ་འདྲ་ནས་མ་འདྲ་ཐོན་ཐུབ་ད་ནི་ཞིབ་འཇུག་མང་པོ་བྱེད་དུས་ཁོང་ཚོས་ག་རེ་ལབ་ཀྱི་འདུག་ལབ་ན། ཆུང་ཆུང་སྒང་ནས་སློབ་གྲྭ་ལ་སློབ་སྦྱོང་ཡག་པོ་ཡོད་རྒྱུ་དེ་གའི་མཁས་པ་ཆགས་མི་འདུག་ཟེར་བ། མཁས་པ་ཆགས་དང་མ་ཆགས་ལབ་ཡ་དེ་ག་རེ་ལ་རག་ལས་ཀྱི་འདུག་ལབ་ན། ད་ད་ལྟ་འདི་རེད་ཤག་ང་གིས་ལབ་ཡ་དེ་ལས་དོན་དང་འབྲེལ་བའི་གི་གཤིས་སྤྱོད་ལབ་ཡ་དེ་performance character ཡོད་མེད། མི་དེ་ལ་confidence ཡོད་མེད། གདེང་ཚོད་ཡོད་མེད། མི་དེ་ལ་curiosity ཡོད་མེད་རེད་བ། གསར་པ་སྦྱང་ཡག་གི་འདོད་པ་ཡོད་མེད། མི་དེ་གལ་སྲིད་དཀའ་ངལ་གཅིག་འཕྲད་པ་དཀའ་ངལ་གཉིས་འཕྲད་པ་དང་མུ་མཐུད་ནས་རེད་བ་གོམ་པ་མདུན་སྐྱོད་འགྲོ་ཐུབ་ཀྱི་འདུག་མི་འདུག་perseverance ཡོད་མེད། འདི་གས་ང་ཚོས་ཀྱི་ད་ཅིག་ག་ལབ་དགོས་རེད། བསླབ་གཞི་རྩ་འཛིན་ནང་ལ་བཅུག་ཐུབ་ཡ་དེ་དཔེ་གནད་འགག་རེད་ཤག་ལགས། བསླབ་གཞི་རྩ་འཛིན་ནང་ལོགས་ལ་ཡ་ཅིག་བཙུགས་ཡ་གི་ཐབས་ལམ་འདྲ་བོ་ཞིག་ག་འདྲ་ཡོད་རེད། ད་བཙུགས་པ་ཡིན་ན། དེ་འདྲའི་ཐབས་ལམ་ཞིག་གཟིགས་ཀྱི་ཡོད། ད་འདི་གས་ལ་གྲོས་བསྡུར་བྱེད་དགོས་རེད་བ། ད་འདི་གའི་ཐོག་ལ་འདི་གས་གལ་ཆེན་པོ་ཡིན་པ་ངོས་འཛིན་ཡོད་པ་ན་ད་འདིའི་ཐོག་ལ་ཅིག་དང་པོ་ཉིད་ལ་ཅིག་ད་ཚོགས་འདུ་དེ་འདྲའི་རེད་བ། གང་ནས་ད་ཤེས་རིག་ལས་ཁུངས་ངོས་ནས་ཚོགས་ཡོད་ན་ད་དགེ་རྒན་ནང་ལ་ཚོགས་ཡོད་ན་གང་ལྟར་འདི་གས་དང་པོ་ཉིད་གྲོས་བསྡུར་ནང་སླེབས་དགོས་རེད་བསམ་གྱི་འདུག་འདི་གས་གལ་ཆེན་པོ་ཡིན་པ་འདི་གྲོས་བསྡུར་ནང་སླེབས་པ་ན་ག་ལེ་ག་ལེ་ད་འདི་ནས་ལམ་ཁ་ཞིག་ཐོན་འགྲོ་གི་རེད་བ། རྒན་ལགས་ངོས་ནས་ད་ཅིག་ཕྱོགས་ཡོངས་ནས་མཐའ་མ་དེ་ལ་མཐའ་སྡོམ་འདྲ་བོ་ཅིག་ད་གལ་ཆེ་ཤོས་ད་འདི་བྱས་འདུག་ད་སློབ་གྲྭ་རེད། ཕ་མ་རེད། ད་ག་ལ་འཛིན་སྐྱོང་རེད། ཚང་མས་ཕྱར་གྲུ་མཉམ་འདེགས་གནང་ཡ་དེ་དཔེ་གལ་ཆེ་པོ་ཆགས་འདུག་བསམ་དྲན་འདུག་དེ་སོང་ཙང་ད་ལྟ་སློབ་གྲྭའི་ངོས་ནས་ཤུགས་རྒྱག་དགོས་ན་ཕ་མ་དང་ཨ་ནི་སྤྱི་ཚོགས་ངོས་ནས་དེ་ཐོག་ལ་དོ་སྣང་མ་སྤྲད་པ་ཡིན་ན་རྩ་བ་ནས་ཡོང་ཡ་མེད་པ་འདྲ་ཞིག་མཐོང་བསྡད་ཀྱི་འདུག་བསམ་དྲན་འདུག་དེ་སོང་ཙང་ད་ལྟ་སློབ་གྲྭའི་ནང་ད་ཁྱོན་ཡོངས་ཀྱི་ཕྲུ་གུ་འཚར་ལོངས་དོན་དག་ལ་སྤྱིར་བཏང་ཕྲུ་གུ་འབྲི་ཀློག་ཙམ་མ་ཡིན་པ། ད་གིན་རྒྱལ་མཚན་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་ནང་ཤེས་ཡོན་ཟེར་མཁན་དེ་ག་འདྲ་ཅིག་རེད། ཤེས་ཡོན་སྤྲོད་པའི་དགོས་པ་ག་རེ་རེད། དེ་ཚོ་ཚང་མ་ཅིག་དགེ་རྒན་དང་ཤེས་ཡོན་ལས་དོན་གཏོགས་པའི་ཚང་མས་ཀྱིས་རྟོགས་པ་ཡིན་ན། ཏན་ཏན་ཕྲུ་གུ་ལ་ཤེས་ཡོན་སྤྲད་སྟངས་འདྲ་གི་མ་རེད། ཕྲུ་གུ་དེ་ཚོ་ཤེས་ཡོན་ལ་འཇུག་སྟངས་འདྲ་གི་མ་རེད། དེ་གནད་དོན་མང་པོ་ཅིག་ཐོག་ནས་ཁྱད་པར་ཚུགས་ཀྱི་རེད་བསམ་དྲན་གྱི་འདུག་དེ་སོང་ཙང་ད་འདི་ཐོག་ལ་ད་ཕྱོགས་ཡོངས་ཀྱི་ཅིག་ད་ཕ་མ་སྤྱི་ཚོགས་ད་ག་ནང་བཞིན་དངོས་ཡོད་གནས་ཚུལ་ག་ལ་བར་ད་དགེ་རྒན་འཛིན་སྐྱོང་ཚང་མས་མཉམ་རུབ་ཀྱི་སྒོ་ནས་ཕྱག་ལས་ཅིག་གནང་དགོས་ཡ་དེ་གལ་ཆེ་པོ་ཅིག་ཆགས་བསྡད་ཀྱི་འདུག་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། རྣམ་པ་གཉིས་དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་དགོངས་ཚུལ་ལྷུག་པོ་གསུངས་པ་དེ་ལ། ཐུགས་རྗེ་གནང་། ནོར་བུ་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་ཡང་ཐུགས་རྗེ་གནང་ཞུ་གི་ཡིན།